ལྟ་འདི་མི་མང་གི་ཕྱག་ལ་ཕུལ་བཞག་པའི་དེབ། རྗེ་བཙུན་བླ་མ་ཐུབ་པའི་དབང་པོ་མཉེས་པའི་མཆོད་སྤྲིན་མི་མང་ལམ་སྒྲོན་བཞུགས་སོ། ནང་ཆོས་དེབ་ཕྲེང་དང་པོ་དེ་རེད། འདི་རྒྱབ་ལོགས་དེ་ལ་ཅིག་གཟིགས་དང་། རྒྱབ་དེ། རྒྱབ་དེ་ལ་ཡ། དགེ་བཤེས་བློ་བཟང་ཟླ་བ་ནས་མི་མང་གི་ཆེད་དུ་བརྩམས་པའི་མི་མང་ནང་ཆོས་དེབ་ཕྲེང་ཁག་གཤམ་གསལ་སོ། དེ་ཡི་དེབ་ཁྱོན་བསྡོམས་པས་10ཡོད་རེད། ད་འདི་མི་མང་རང་གི་ཆེད་དུ་རྐང་བཙུགས་ནས་བརྩམས་བཞག་པ་རེད། དེ་ནང་ལ་ཨ་ནི་ནང་པའི་ཚན་རིག་གི་སྐོར། ནང་པའི་ལྟ་གྲུབ། ནང་པའི་རིགས་ལམ། ནང་པའི་སྒོམ་ཉམས་ལེན་ཆ་ཚང་ཕར་ཅིག་གིས་ད་སྙིང་པོ་བསྡུས་ནས་སྦྱང་བདེ་པོ་ཅིག་བྱས་ནས་འདུག་སེ་ཡོད་རེད། འོ་དེ་ཨ་ནི་ག་རེ་ཟེར་དགོས་རེད། མ་འོངས་པ་ཡང་ང་ཚོ་མི་མང་གི་ངོས་ནས་ཅིག་ནང་པའི་ཚན་རིག་དང་ལྟ་གྲུབ་དང་སྒོམ་ཉམས་ལེན་རིགས་ལམ་ཨ་ནི་དེ་འདྲའི་དཔེ་ཆ་ཆེན་པོ་དེ་འདྲའི་ཀློག་དུས་དཀའ་ངལ་འཕྲད་པ་དེ་འདྲ་ཡོད་ན་དེ་སྦྱང་བ་ཡིན་ན་ཨ་ནི་ཕན་ཐོགས་ཡོད་རེད། དེའི་ནང་ནས་ད་ད་ལན་ང་ཚོ་བཀྲམ་པ་དེ་དེབ་དང་པོ་བྱས། མི་མང་ལམ་སྒྲོན། དེ་མི་མང་ལམ་སྒྲོན་ལབ་དགོས་དེ། 2005ནས་བཟུང་སྟེ་མི་མང་ལ་ཡང་ནང་ཆོས་ངོ་སྤྲོད་བྱས། དེ་ནང་ཆོས་ངོ་སྤྲོད་བྱེད་དུས་སྐབས་དེ་དུས་ད་ལྟ་ནང་བཞིན་དེབ་དེ་འདྲ་ཡོད་མ་རེད། ཨ་ནི་ཤོག་བུ་དེ་འདྲའི་སོ་སོས་ག་རེ་བཤད་ཀྱི་ཡིན་ནའི་བཤད་ཡག་གི་བརྗོད་གཞི་ཨ་ནི་ཅིག་གི་ས་བཅད་འདྲ་པོ་དང་རྡོག་རྡོག་ཤོག་བུ་དེ་འདྲའི་མི་མང་ལ་བཀྲམ་པ་རེད། ཤོག་བུ་གཉིས་ཙམ་གསུམ་ཙམ་བཞི་ཙམ་བརྒྱད་ཙམ་དེ་འདྲ་བཀྲམ་རེད། ད་དེ་འདྲའི་བཀྲམ་བཀྲམ་བཀྲམ་ནས་ཨ་ནི་མི་མང་གི་ངོས་ནས་ཤོག་བུ་དེ་གི་དེ་ད་ཉར་དུས་དཔེ་མང་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་འགའ་ཤས་རྙིང་པ་ཆགས། འགའ་ཤས་བརླག་ཨེ་འདྲ་བྱེད་དགོས། དེ་ཡིན་ཙང་ཨ་ནི་གཞུང་མང་སྡེ་པ་སྦྱིན་བདག་ཅིག་ཐབས་ཤེས་བྱས་པའི་ཐོག་ནས་ཤར་ལྷོ་ཐབས་ཤེས་བྱས་པའི་ཐོག་ནས་ཨ་ནི་ཕ་གི་ཤོག་བུ་དེ་གི་དེ་གང་ཡོད་པ་དེ་ཚོ་རུག་རུག་བྱས་ནས་དེབ་ཅིག་བཟོས་བཞག་རེད། འོ་ད་དེ་དེ་ད་ལྟ་དེ་མི་མང་ལམ་སྒྲོན་ལབ་ཡ་དེ་མི་མང་ལ་ཡ་མི་མང་ཐར་པར་བགྲོད་པར་བྱེད་པའི་ཨ་ནི་ལམ་གྱི་སྒྲོན་མེ། འོ་དེ་བྱས་ཨ་ནི་མི་མང་ལ་བཀྲམ་བཞག་པའི་ཤོག་བུ་ཕྱོགས་སྒྲིག་བྱས་ཡིན་དུས་དེ་འདྲ་རེད། འོ་དེ་དུས་ཙམ་པ་རྡ་རམ་ས་ལ་ས་གནས་བུད་མེད་ལྷན་ཚོགས་ཡིན་ན། རྡ་རམ་ས་ལ་བུད་མེད་གཅིག་གི་ས་གནས་བུད་མེད་ལྷན་ཚོགས་ཡིན་ན་གཅིག་གིས་ཨ་ནི་སྐབས་དེ་དུས་ག་རེ་རེད་ཟེར་ཡིན་ན། དུས་ཆེན་ཅིག་འཁེལ་གྱི་ཡོད་ན་ག་རེ་ཡིན་ན་ཅིག་བྱས་ན་ནི་ང་ལ་ཡ་རྗེ་བཙུན་སྒྲོལ་མའི་སྐོར་ལ་ཨ་ནི་འགྲེལ་བཤད་ཅིག་བྱེད་རོགས་བྱེད་ཟེར་ནས་ཨ་ནི་འདུག་སེ་གསུངས་བྱུང་། དེ་ཁོ་རང་ཚོ་ངོས་ནས་སི་ཌི་བཟོས། ཨ་ནི་དེབ་འདྲ་པོ་ཅིག་ཡོད་ན་དེ་བཟོས་ནས་བཀྲམ་ཡ་ཡིན་ས། ང་ཚོ་བུད་མེད་ཀྱི་ནང་ལ་རྗེ་བཙུན་སྒྲོལ་མ་སྐྱོར་མཁན་མང་པོ་ཡོད་རེད། དེ་ཡི་དམིགས་བསལ་གྱི་དེ་ཡིན་ཟེར་ནས་ཨ་ནི་ངས་དེ་དུས་ཆོས་བཤད་པ་རེད། སྒྲོལ་མའི་སྐོར། འོ་དེ་བཤད་པའི་སི་ཌི་དེ་ཁོ་རང་ཚོའི་ས་གནས་བུད་མེད་ལྷན་ཚོགས་ཀྱིས་ཕལ་ཆེར་མང་པོ་ཅིག་བཟོས་བྱས་བཀྲམ་ཡིན་པ་འདྲ། འོ་དེ་ནང་ལ་ཡང་དེའི་འགྲེལ་བཤད་དེ་ཚོ་ངས་ཡིག་ཐོག་ཞུས་བཞག་ཡོད་རེད། འོ་དེའི་ཁ་ཐུག་གི་ཤོག་བུ་ངས་བྲིས་བཞག་པ་ཅིག་ཡོད་རེད། འོ་དེ་དེ་ནང་ལ་བཅུག་བྱས་ད་ལྟ་དེ་སྒྲོལ་མ་ཕྱག་འཚལ་21གི་མཆན་འགྲེལ་བཞུགས་སོ་ཟེར་ན་དེ་ཡིན། ད་དེ་རེད། ད་ངས་དེ་ལ་ཡ་མ་ཅིག་ད་ཞུས་བཞག་ཡིན་ད། སྒྲོལ་མ་ཕྱག་འཚལ་21གི་ཨ་ནི་མཆན་འགྲེལ་བཞུགས་སོ་ཟེར་དུས། ང་ཚོ་ནམ་རྒྱུན་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་ནས་སྐྱོར་བསྡད་ཡ་གི་སྒྲོལ་མ་21དེ་ད་ག་བྱས། ད་འདི་གི་ཚིག་གི་དོན་དག་དེ་ཧ་མ་གོ་བ་གི་དཀའ་ངལ་ཡོད་ཙང་ཨ་ནི་དེ་ལ་ཡང་མཆན་གྱི་ཚུལ་དུ་བྱས་ནས་འགྲེལ་པ་མར་བྲིས་ནས་འདུག་ས་རེད། ད་འདི་ནང་ལ་ཡོད་པའི་དཔེར་ན་འོག་ལ་ཡ་མདོར་བསྟན་པ་རྒྱས་པར་བྱ་བ་བཅུག་འདུག་དང་པོ་ནི་ཨོཾ་སྟེ་ཟེར་འདུག་བ། ཨོ་དེ་ནག་པོ་བཟོས་རྒྱུ་དེ་སྒྲོལ་མ་གི་རྩ་བ་གི་ཚིག་རེད། ནག་པོ་ཡོད་རྒྱུ་ཞིག་འདུག་བ། ནག་པོ་མ་བཟོས་པའི་གི་ཡི་གེ་ཞིག་འདུག་བ། དེ་ཨ་ནི་མཆན་འགྲེལ་འགྲེལ་བཤད་ཚིག་འགྲེལ་རེད། མཆན་གྱི་ཚུལ་དུ་འགྲེལ་བཞག་པ་རེད། བྱས་ཙང་འདི་ཡིན་དུས་ནག་པོ་ཡོད་རྒྱུ་རྐྱང་རྐྱང་ཀློག་ན་རྩ་ཚིག་ཚང་མ་ཐོན་ཡོང་གི་རེད། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་འདུག་བ། དེ་ཡིན་དུས་འདུག་སེ་བྱས་ནས་ད་རྩ་བ་ཡང་ཐོན་ཡོང་གི་རེད། རྩ་བའི་གི་མཆན་འགྲེལ་ཡང་ཐོན་ཡོང་གི་རེད། འདུག་སེ་བྱས་ནས་མར་ཞུ་ཡས་ཡིན་ད། ད་དང་པོ་དེ་དེ་ཡིན། སྒྲོལ་མ་ཕྱག་འཚལ་21གི་བསྟོད་པ་འདི་འཆད་པ་ལ་གསུམ་བྱས། ད་ཁ་སང་རྩིས་བྱས་ན། ད་ལན་ཨ་ནི་སྒྲོལ་མ་ཐུན་དྲུག་བྱས། སྒྲོལ་མ་21གི་འགྲེལ་པ་དེ་ཏོག་ཙམ་རྒྱས་པ་བྱས་ནས་རྒྱག་དགོས་བསམ་བྱུང་། ད་ཡིན་པ་ཡིན་ན་ཡང་དུས་ཚོད་མ་འདང་པའི་གནས་ཚུལ་གཅིག་དང་། ཨ་ནི་གཅིག་ཡང་ད་ལྟ་གལ་ཆེན་དོན་ཆེན་གྱི་ལས་ཀ་གཞན་དང་གཞན་ཡང་འདུག་བ། ནང་ཆོས་ངོ་སྤྲོད་ཚོགས་ཡག་མཚོན་པ་དེ་འདྲ་འདུག་བ། དེ་ཡིན་དུས་ད་ད་ལན་རྒྱས་པོ་རྒྱས་པོ་མེད་པ་བྱས། ཡང་བསྡུས་པོ་རང་མེད་པ་བྱས། འབྲིང་པོའི་ཚུལ་དུ་བྱས་ནས་ཨ་ནི་མར་ཞུ་རྒྱུ་ཡིན་ད། རེད་བ། ད་འདི་མར་བཤད་པ་ལ། སྒྲོལ་མ་ཕྱག་འཚལ་21ཟེར་ནས་ག་རེ་བྱས་ནས་ལབ་པ་རེད། ད་དེ་མིང་ཅིག་འདུག་བ། ཕྱག་འཚལ་21། སྒྲོལ་མ་ཕྱག་འཚལ་21ཟེར་དུས། དབུས་སུ་དཔེར་ན་ངའི་ལག་པ་ལ་ཡ་ཆ་བཞག་ན་རྗེ་བཙུན་སྒྲོལ་མ་21གི་སྐུ་པར་འདུག་བ། དབུས་ལ་ཡ་ཨ་ནི་སྒྲོལ་མ། སྤྲུལ་པའི་སྒྲོལ་མ་ཡོངས་རྫོགས་ཀྱི་ད་སྤྲུལ་པ་པོ། སྒྲོལ་མ་གཙོ་མོ། སྒྲོལ་མ་ལྗང་གུ་སྒྲོལ་མ་གཙོ་མོ་དེ་དབུས་ལ་བྱས། དེ་གི་ཨ་ནི་སྤྲུལ་བཞག་པ། དེ་གི་ད་གང་ལྟར་རྣམ་འཕྲུལ་ཨ་ནི་སྒྲོལ་མ་གཞན་ཡང་21ཡོད་དགོས་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་སྒྲོལ་མ་21ལ་ཨ་ནི་བསྟོད་ཕྱག་གི་ཐོག་ནས་གུས་ཕྱག་ཕུལ་བ་ཡིན་ཙང་ཕྱག་འཚལ་ལོ་ཟེར་ནས་སྒྲོལ་མ་21ལབ་པའི་དེ་རེད་ད། འོ་འདུག་སེ་བྱས་ནས་རྗེ་བཙུན་སྒྲོལ་མ་21ལ་ཡང་ཨ་ནི་བསྟོད་པའི་སྒོ་ནས་ཕྱག་འཚལ་བ། འོ་དེ་འདྲ་ཅིག་ཆགས་ཀྱི་འདུག་འོ་འདུག་སེ་བྱས་ནས་ཕྱག་འཚལ་སྒྲོལ་མ། སྒྲོལ་མ་21ཟེར་དེ་དགོས་དེ་རེད། སྒྲོལ་མ་ཕྱག་འཚལ་21གིས་བྱས། བསྟོད་པ་འདི་ཟེར་དུས་ད་འདི་སྒྲོལ་མ་ཕྱག་འཚལ་21གི་བསྟོད་པ་དེ་ད་ག་སེ་ཅིག་མི་གཅིག་གིས་དེ་འདྲ་རྩོམ་ནས་བྱུང་བཞག་པ་དེ་འདྲ་རེད་མི་འདུག་ད། ད་ངས་བཀའ་འགྱུར་གྱི་ལུང་ཞུས་པ་རེད་བ། དེ་བཀའ་འགྱུར་ཁོ་རང་ནང་ལ་རྒྱུད་འབུམ་ཟེར་ཅིག་ད་སྔགས་ཀྱི་རྐྱང་རྐྱང་གི་ཡང་བཀའ་འགྱུར་ནང་གི་སྔགས་ཀྱི་སྡེ་ཚན་ཅིག་ཡོད། རྒྱུད་འབུམ། དེ་ཁོ་རང་ནང་ལ་འདུག་རྗེ་བཙུན་སྒྲོལ་མའི་བསྟོད་པ་དེ། དེ་ཡིན་པ་ཡིན་དུས་ཅིག་གི་བཀའ་འགྱུར་གྱི་ནང་ལ་ཡོད་ཙང་རྒྱལ་བའི་བཀའ་ཆགས་ཡོད་རེད་བ། སངས་རྒྱས་ཀྱི་གསུང་། བྱས་ཙང་རྗེ་བཙུན་སྒྲོལ་མ་ལ་བསྟོད་པ་ཕུལ་མཁན་དེ་ཡང་སངས་རྒྱས་ཀྱིས་ཕུལ་བཞག་པ། སངས་རྒྱས་རྣམས་ཀྱིས་ཕུལ་བཞག་པ་དེ་འདྲའི་གི་བསྟོད་པ་རེད་འདུག་བ། ད་དུང་དུས་འོག་ལ་ཡ་འགྲེལ་པ་རྒྱག་དུས་ཞིབ་པོ་དེ་འདྲ་ཐོན་གི་རེད། འོ་དེ་ཡིན་དུས་འདུག་སེ་རེད། དང་པོ་འདི་མཁྱེན་པ་བྱས། ད་དེ་ནས་འདི་ཞུ་གི་དེ། ད་དང་པོ་འདི་ཞུ་གི་དེ་ལ། བསྟོད་པ་འདི་འཆད་པ་ལ་གསུམ་བྱས། མདོར་བསྟན་པ། རྒྱས་པར་བཤད་པ། མཇུག་བསྡུ་བའོ། ད་དེ་ནང་ནས་དང་པོ་མདོར་བསྟན་པ་ཟེར་དེ་རེད། དང་པོ་ནི་ཟེར། ད་དང་པོ་ངེད་ཀྱིས་ལུང་འདོན་གྱི་ཡིན་ད། ལུང་འདི། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཚིག་འདི་རེད། སྒྲོལ་མ་21མར་སྐྱོར་ཡོང་དུས་མདོར་བསྟན་གྱི་ཚིག་ག་རེ་རེད་ཟེར་ན། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། འདི་བྱས། ད་འོ་ན་འདི་དོན་དག་ག་རེ་རེད་ཟེར་ན། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཞེས་པའི་དོན་ག་རེ་རེད་ཟེར་ན་དེ། ཨོཾ་སྟེ། ཕྱག་ཡུལ་སྐུ་གསུམ་གྱི་བདག་ཉིད་ཟེར་དེ་རེད་ད། ཨོཾ་ཞེས་པའི་ཚིག་དེ་ད་ལྟ་དེ། སྤྱིར་བཏང་ནམ་རྒྱུན་ཨོཾ་ཟེར་ནང་ལ་ཡི་གེ་གསུམ་ཡོད་རེད་བ། ཨ་ཨུ་མ། ཡི་གེ་གསུམ་དེ་གིས་ཨ་ནི་ཨོཾ་ཞེས་པ་དེ་གིས་དོན་དག་གཉིས་གོ་གི་རེད། གཅིག་སྔགས་ག་འདྲ་ཅིག་ཡིན་ན་དེ་ཡི་མགོ་འདྲེན། མགོ་འདྲེན་གྱི་ཚུལ་དུ་ཨོཾ་ཟེར་བཞག་གི་ཡོད་རེད། གཅིག་དེ་ཨོཾ་ཞེས་པའི་ཚིག་ལ་ཨ་ཨུ་མ་གི་ཡི་གེ་ཡོད་པའི་ཐོག་ནས་ལུས་ངག་ཡིད་གསུམ་མཚོན་གྱི་ཡོད་རེད། ཨོཾ་ཞེས་པ་དེ་གིས་ལུས་ངག་ཡིད་གསུམ་མཚོན་གྱི་ཡོད་པ་བྱས། ད་ད་ལྟ་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ཟེར་དུས། འཕགས་མ་སྒྲོལ་མ་དང་སྦྱར་ནས་ཨོཾ་སྐད་ཆ་བཤད་ཡོང་དུས། དེའི་ཨོཾ་དེ་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་སྐུ་གསུང་ཐུགས་གསུམ། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་དེ་མཚོན་གྱི་ཡོད་རེད། ཨོཾ་ཞེས་ད་ལྟ་ཨོཾ་རྗེ་བཙུན་མ་ཞེས་པའི་ཨོཾ་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་བདག་ཉིད། དེ་དོན་དག་རེད་ད། རེད་སོང་ང་། ཨོཾ་སྟེ། ཕྱག་ཡུལ་ཟེར་དུས་ཕྱག་བྱེད་ས་གི་ཡུལ། སྐུ་གསུམ་གྱི་བདག་ཉིད་ཟེར་དུས་སྐུ་གསུང་ཐུགས་གསུམ། སངས་རྒྱས་སྐུ་གསུམ་གྱི་བདག་ཉིད། ཡང་གོ་རྒྱུ་གཅིག་ལ་ལོངས་སྐུ་སྤྲུལ་སྐུ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ། འོ་ད་དེ་འདྲའི་གོ་ཡ། གང་ལྟར་སྐུ་གསུམ་གྱི་བདག་ཉིད་བྱས། དེ་བར་དུ་ཨོཾ་གྱི་དོན་དག་བྱས། རྗེ་བཙུན་མ་ཟེར་ན་ག་རེ་ཟེར་དགོས། རྗེ་བཙུན་མ་ཞེས་པའི་ཚིག་དེ་གིས་ག་རེ་ཟེར་དགོས་རེད་ཟེར་ན། སྡོམ་པ་གསུམ་དང་ལྡན་པས་ན་རྗེ་བཙུན་མ་ཟེར་ད། བྱས་ཙང་ཀ་རྗེ་བཙུན་འཕགས་མ་སྒྲོལ་མ་ལ་སྡོམ་པ་གསུམ་ཡོད་རེད། སྡོམ་པ་གསུམ། འོ་ཡ། སྡོམ་པ་གསུམ་ག་རེ་ཡོད་རེད་ལབ་ན། སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་ཟེར་ནས། རྗེ་བཙུན་འཕགས་མ་སྒྲོལ་མ་ལ་སྡོམ་པ་གསུམ་གྱི་ཡོན་ཏན་དང་ལྡན་པ་ཡིན་ཙང་རྗེ་བཙུན་མ་ཟེར་ནས་ཞུས་པ་རེད་ལབ་པ་རེད། འགྲོ་བ། རྗེ་བཙུན་མ་བྱས། སྡོམ་པ་གསུམ་དང་ལྡན་པས་ན་རྗེ་བཙུན་མ། ད་འོ་ན་ ཕག་མ་ཟེར་གྱི་འདུག་བ། ཕ་ག་ཕག་མ་རེད། ཨའུ་ཕ་ག་ཟེར་ཕག་འདུག་བ། དེ་ན་འཕགས་མ་ཟེར། རྗེ་བཙུན་མ་འཕགས་མ་ལབ་དགོས། འཕགས་ཟེར་དུས་ཁྱད་པར་འཕགས་པ། ག་རེ་ལས་ཁྱད་པར་འཕགས་པ། སོ་སོ་སྐྱེ་བོ་ལས་ཁྱད་པར་འཕགས་པ། འདུག་བྱས་ནས་འཕགས་པ་ཟེར་གོ་ཡ་གཅིག་ཡོད་རེད། ད་ལྟ་འདི་ནང་ལ་ག་རེ་ཐོག་ནས་ཞུས་པ་རེད་ལབ་ན། སོ་སོ་སྐྱེ་བོ་ལས་ཁྱད་པར་འཕགས་པ་ཙམ་མ་ཡིན་པ། འཁོར་འདས་ལས་འཕགས་པ་ཟེར་ད། འཁོར་བ། འཁོར་བ་ནས་འཕགས་པ་རེད་ཟེར་དུས་འཁོར་བ་སྤངས་ཚར་ད། ཉོན་སྒྲིབ་སྤངས་ཚར། ཉོན་སྒྲིབ་སྤངས་ཚར། འཁོར་བ་ལས་འཕགས་པ་ཟེར་དུས་ཉོན་སྒྲིབ་སྤངས་ཚར། འཁོར་འདས་ཟེར་དུས་ཞི་བ་ཕྱོགས་གཅིག་པའི་མྱང་འདས། ཞི་བ་ཕྱོགས་གཅིག་པའི་མྱང་འདས་ཟེར་དུས་ག་རེ་རེད། ཉན་རང་དགྲ་བཅོམ་པ་དེ་ཚོ། ཉན་ཐོས་དང་རང་རྒྱལ་གྱི་ཐེག་དམན་དགྲ་བཅོམ་པ་དེ་ཚོ་མྱང་འདས་ཐོབ་ཡོད་རེད། མྱང་འདས་ཐོབ་ཡོད་རེད་དེ། ཁོ་ཚོའི་མྱང་འདས་དེ་ཤེས་སྒྲིབ་མ་སྤངས་པ། ཉོན་སྒྲིབ་ཙམ་སྤངས་པའི་མྱང་འདས་རེད། རེད་བ། དེ་འདྲའི་གི་ཐེག་དམན་གྱི་མྱང་འདས་ཀྱི་ཡོན་ཏན་ལས། རྗེ་བཙུན་སྒྲོལ་མའི་ཐུགས་རྒྱུད་ལ་ཡོད་པའི་མྱང་འདས་ཀྱི་ཡོན་ཏན་དེ་ཁྱད་པར་འཕགས་པ་རེད། དེ་འདྲ་ཡིན་པ་ཡིན་ཙང་རྗེ་བཙུན་སྒྲོལ་མའི་ཐུགས་རྒྱུད་ལ་ཡོད་པའི་མྱང་འདས་ཀྱི་ཡོན་ཏན་དེ། ཉོན་སྒྲིབ་སྤངས་པ་མ་ཟད་ཤེས་སྒྲིབ་ཡང་སྤངས་པ་རེད་ཟེར་དེ་མཚོན་གྱི་ཡོད་རེད། དེ་འདྲ་ཡིན་ཙང་འཁོར་འདས་ལས་འཕགས་པ། འཁོར་བ་ལས་ཁྱད་པར་དུ་འཕགས། ཞི་བ་ཕྱོགས་གཅིག་པའི་མྱང་འདས། ཐེག་དམན་གྱི་མྱང་འདས་ལས་ཁྱད་པར་འཕགས་པ། དེ་འདྲ་ཡིན་ཙང་འཁོར་འདས་ལས་འཕགས། འོ་དེ་རེད། ད་འདི་གི་གོ་རྒྱུ་གཏིང་མ་དེ། འཁོར་འདས་ལས་འཕགས། འཁོར་བ་ལས་འཕགས་ཞེས་པའི་ཚིག་དེ་གིས་བདག་འཛིན་སྤངས་པ་དེ་གོ། འདས་ཟེར་དུས་མྱང་འདས་ལས་འཕགས་ཞེས་པའི། ཐེག་དམན་གྱི་མྱང་འདས་ལས་འཕགས་ཞེས་པའི་ཚིག་དེ་གིས་རང་གཅེས་འཛིན་དང་ཤེས་སྒྲིབ་ཀྱི་སྐྱོན་ལས་འདས་པ། སྐྱོན་ལས་འཕགས་པ། རང་གཅེས་འཛིན་དང་ཤེས་སྒྲིབ་སྤངས་པ། འོ་དེ་འདྲ་ཅིག་ཡག་གོ་འགྲོ་གི་ཡོད་རེད། རེད་སོང་བ། འཁོར་འདས་ལས་འཕགས་པས་ན་བྱས། འཕགས་ཟེར། མ་ལབ་པ་དེ་བུད་མེད་ཀྱི་རྣམ་པ་ཅན་ཡིན་པ་ཡིན་ཙང་རྗེ་བཙུན་སྒྲོལ་མ་དེ་བུད་མེད་ཀྱི་རྣམ་པ་ལ་ཡོད་ཙང་འཕགས་མ། བུད་མེད་ཀྱི་རྣམ་པ་ལ་མེད་ན་འཕགས་པ་ལབ་དགོས་རེད་བ། ད་འཕགས་མ་ཟེར་དུས་བུད་མེད་ཀྱི་རྣམ་པ་ལ་ཡོད་པའི་ཆ་ནས། འོ་ད་དེ་རེད། འཕགས་མ་བྱས། འཕགས་མ། སེམས་ཅན་སྡུག་བསྔལ་ལས་སྐྱོབ་པས་ན། ཨ་ནི་འོ་དེ་ད། འོ་ན། རྗེ་བཙུན་འཕགས་མ་སྒྲོལ་མ་ལ་འཕགས་མ་ཟེར་དེ་འགྲིག་གི་འདུག་བ། སྒྲོལ་མ་ལབ་པའི་ག་རེ། སྒྲོལ་མ་ཟེར་དེ་ག་རེ་ལབ་ན། སེམས་ཅན་རྣམས་སྡུག་བསྔལ་ལས་སྐྱོབ་པ་དང་སྡུག་བསྔལ་ལས་སྒྲོལ་བར་བྱེད་པ། སྡུག་བསྔལ་ལས་སྒྲོལ་བར་བྱེད་པའི་ཨ་ནི་བུད་མེད་རྣམ་པ་ཅན་ཡིན་ཙང་སྒྲོལ་མ། སྒྲོལ་མ། དེ་འདྲའི་གི་སྒྲོལ་མ་ལ་ཕྱག་འཚལ་ལོ། ད་འདི་མདོར་བསྟན་རེད་ད། དེ་སོང་བ། སྒྲོལ་མ་གི་དོན་དག་ངོ་མ་དེ་ད་ལྟ་འོག་ལ་ཡོང་གི་རེད། ཨ་ནི་མ་བྱས། སྒྲོལ་མ་ལ་ཕྱག་འཚལ་ལོ་བྱས། འདིའི་ཕྱག་འཚལ་ལོ་ཟེར་ཡ་དེ་ཚིག་གི་འགྲེལ་བཤད་དེ་ཕྱག་ཟེར་དུས། དཔེར་ན་ད་རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་གྱི་ཡོད་ཙང་ཕྱག་ཟེར་ཡ་དེ་རྗེ་བཙུན་སྒྲོལ་མའི་ཞེ་ས་མ་ཞུས་ན་ལག་པ། རྗེ་བཙུན་སྒྲོལ་མའི་ལག་པ། རྗེ་བཙུན་སྒྲོལ་མའི་ཕྱག། འཚལ་ཟེར་དུས་ངའི་ལུས་ངག་ཡིད་གསུམ་དེ་ཁྱེད་རང་གི་ཕྱག་ལ་ཡོད་ལབ་རེད། འཚལ་ཞེས་པ་དེ་ཡོད། ངའི་ལུས་ངག་ཡིད་གསུམ་དེ་རྗེ་བཙུན་སྒྲོལ་མ་ཁྱེད་རང་གི་ཕྱག་ལ་འཚལ། ཕྱག་ལ་ཡོད། དེ་ཟེར་ཚིག་གི་དོན་དག། དོན་དག་ངོ་མ་དེ་ག་རེ། སྐྱབས་འགྲོ་རེད། ངའི་ངོས་ནས་རྗེ་བཙུན་སྒྲོལ་མ་ཁྱེད་རང་ལ་སྐྱབས་སུ་བསྟེན་གྱི་ཡོད། ང་ཡི་ལུས་ངག་ཡིད་གསུམ་ཚང་མ་རྗེ་བཙུན་སྒྲོལ་མ་ཁྱེད་རང་གི་ཕྱག་ལ་ཕུལ་ནས་ཁྱེད་རང་གི་སྐྱབས་འོག་ཏུ་ཡོད། ཁྱེད་རང་གིས་སྐྱབས་རོགས་བྱེད་ཞེས་པའི་དོན་རེད། ད་ཕྱག་འཚལ་ལོ་ཞེས་པ་དེ་གི་སྐྱབས་འགྲོ་རེད་སོང་ང་། སྐྱབས་འགྲོ་འོ་དེ་རེད། ད་ག་གུས་ཞབས་བྱས་པ་ཙམ་མ་ཡིན་པ་སྐྱབས་འགྲོ་འོ་འདུག་སེ། དེ་ཡན་ཆད་ཀྱི་མདོར་བསྟན་པའི་ས་བཅད་བྱས། ད་གཉིས་པ། རྒྱས་པར་བཤད་པ་ལ་གསུམ་ཟེར་རེད། ས་བཅད་དེ་ཚོ་ཡང་གནད་འགག་ཡོད་ད། ལོ་རྒྱུས་ཀྱི་སྒོ་ནས་བསྟོད་པ་དང་། སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ། ཕྲིན་ལས་ཀྱི་སྒོ་ནས་བསྟོད་པའོ་ཞེས་ནས་གསུམ་བྱས། དེའི་ནང་ནས་དང་པོ་ནི་ཟེར་དུས་ད་ལོ་རྒྱུས་ཀྱི་སྒོ་ནས་བསྟོད་པ་ལས་རེད་བ། དེ་ཡིན་དུས་ལོ་རྒྱུས་ཟེར་མཁན་དེ་ཡང་ཏོག་ཙམ་ཐོན་འདུག་རྗེ་བཙུན་སྒྲོལ་མའི་གི་ལོ་རྒྱུས་དེ་ཤེས་དགོས་རེད། ད་སྔོན་ལ་དང་པོ་རྩ་བ་དེ་ལུང་ཕུལ་གྱི་ཡིན་ད། ཕྱག་མཛད་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། འོ་དེ་རེད། དེ་བར་དུ་ཤོ་ལོ་ཀ་གཅིག་དེ། རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་སྟངས་དེ་ལོ་རྒྱུས་ཀྱི་སྒོ་ནས་ཨ་ནི་བསྟོད་པའི་སྒོ་ནས་ཕྱག་འཚལ་བ་ཡིན་ལབ་པ་རེད། ད་དང་པོ་ཉིད་ལ་ཡ། རྩ་ཚིག་གི་འགྲེལ་པ་དེ་མར་འགྲོ། དེ་ནི་ལོ་རྒྱུས་མཉམ་དུ་ཞུ་གི་ཡིན། ད་འདི་ནས་མར་འགྲོ་ན། ཕྱག་འཚལ་ལོ་ཟེར། ད་ཕྱག་འཚལ་གྱི་ཡིན་ཟེར། ད་ཕྱག་འཚལ་ལོ་ཟེར། ད་སུ་ལ་ཕྱག་འཚལ་གྱི་ཡིན་ཟེར་དུས་ཙམ་པ་གང་ལགས་ན། ཕྱག་འཚལ་ས་གི་ཡུལ་ག་རེ་རེད་ཟེར་ན། གང་ལགས་ན་སྒྲོལ་མ་སྟེ། རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན་ལབ་པ་རེད་ད། འོ་ན་རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན་ལབ་ན། རྗེ་བཙུན་སྒྲོལ་མ་དེ་ཨ་ནི་སྒྲོལ་མ་ཟེར་ནས་ཐ་སྙད་ཐོབ་ཡག་དེ་ག་འདྲ་རེད་ཟེར་དུས་དེའི་ལོ་རྒྱུས་ཡོད་རེད། དེའི་འོག་ལ་ཡོང་རྒྱུ་བྱས། ད་དེ་ནས་རྗེ་བཙུན་སྒྲོལ་མ་ལ་མྱུར་མ་ཟེར་ནས་ད་ཡང་བསྟོད་པ་ཁྱད་ཆོས་གཅིག་མྱུར་མ། རྗེ་བཙུན་སྒྲོལ་མ་ལ་མྱུར་མ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་གཞན་ལས་ཕྲིན་ལས་མྱུར་མ་ཟེར་ད། སྤྱིར་བཏང་ནས་སངས་རྒྱས་ཐམས་ཅད་ཀྱིས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཡང་ཕྲིན་ལས་ཀྱི་ཐོག་ནས་ཕན་པ་སྒྲུབ་ཀྱི་ཡོད་རེད། ད་འདི་སྒྲུབ་ཀྱི་ཡོད་རེད་དེ། རྗེ་བཙུན་སྒྲོལ་མ་དེ་ཉིད་ངེས་པ་དོན་གྱི་གནས་ཚུལ་ལ། དཔེར་ན་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཟེར་ན་ག་འདྲ་ཅིག་ལ་གོ་དགོས་རེད། སྤྱན་རས་གཟིགས་རང་ལྡོག་ནས་ཟེར་དགོས་རེད་ད། སྤྱན་རས་གཟིགས་བྱེ་བྲག་པ་ནང་ལ་ད་མི་གང་ཟག་རྒྱུད་བྱེ་བྲག་པ་ཅིག་ཡོད་རེད། སྤྱིར་བཏང་ནམ་རྒྱུན་སྤྱན་རས་གཟིགས་ཟེར་དུས་སྙིང་རྗེའི་ལྷ་མཆོག་རེད་བ། སྙིང་རྗེའི་ལྷ་མཆོག་ཡིན་པས་ན་སྤྱན་རས་གཟིགས་ཟེར་གྱི་འདུག་འོ་ན་སྙིང་རྗེའི་ལྷ་མཆོག་ཞེས་པའི་སྙིང་རྗེ་དེ་ག་རེ་རེད་ལབ་ན། སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ། སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ངེས་པ་དོན་གྱི་གནས་ཚུལ་དེ་ད་རེད། སྤྱན་རས་གཟིགས་ཟེར་དེ་ལ་གཉིས་ཡོད། ངེས་དོན་གྱི་སྤྱན་རས་གཟིགས། དྲང་དོན་གྱི་སྤྱན་རས་གཟིགས། ངེས་པ་དོན་གྱི་སྤྱན་རས་གཟིགས་དེ་ག་རེ་རེད་ལབ་ན། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་རེད། དྲང་དོན་གྱི་སྤྱན་རས་གཟིགས་ག་རེ་རེད་ཟེར་ན། དེ་འདྲའི་སྙིང་རྗེ་ཆེན་པོ་དེ་ལྷ་ཡི་རྣམ་པ་ལ་ཤར་བསྡད་པ་དེ་ལ་དྲང་དོན་གྱི་སྤྱན་རས་གཟིགས། འོ་ད་དེ་ལ་ཕྱག་སྟོང་སྤྱན་སྟོང་ཕྱག་བཞི་པ། ཨ་ནི་སྤྱན་རས་གཟིགས་ངས་དོ་སྣང་བྱུང་བ་བརྒྱ་དང་ག་ཚོད་ནས་ཅིག་འདུག་བ། སྔོན་མ་ང་དེ་དེབ་ཅིག་ཡོད། ད་འདི་གཞུག་གུ་ག་པར་ཕྱིན་མེད་ན་ད་གང་ལྟར་དེ་རག་མ་སོང་། དེ་དེ་འདྲས་ཅིག་འདུག་དེ་འདྲས་ཕྱིན་ནས་ད་སྤྱན་རས་གཟིགས་རྣམ་པ་འདྲ་མི་འདྲ་སྐུ། དོན་དག་མདོར་ན་སྤྱན་རས་གཟིགས་ཟེར་དུས་ཙམ་པ་ངེས་པ་དོན་དེ་ག་རེ། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོར་ཟེར་དགོས་རེད། དེ་ནང་བཞིན། རྗེ་བཙུན་མ་འཕགས་མ་སྒྲོལ་མ་ཞེས། རྗེ་བཙུན་སྒྲོལ་མ་ཟེར་ཡ་དེ་ག་རེ་རེད་ཟེར་དུས་གཉིས། ངེས་དོན་གྱི་སྒྲོལ་མ། དྲང་དོན་གྱི་སྒྲོལ་མ། ངེས་དོན་གྱི་སྒྲོལ་མ་དེ་ག་རེ་རེད་ཟེར་ན། སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་དེ་རེད། སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་ཡོན་ཏན་ལ་སྒྲོལ་མ་ཟེར་བ་རེད། རྗེ་བཙུན་སྒྲོལ་མ་ཟེར་བ་རེད། བྱས་ཙང་ང་ཚོ་ནམ་རྒྱུན་བཀའ་གདམས་པའི་དགེ་བཤེས་ཚོ་གིས་ཕྲིན་ལས་ཀྱི་རང་གཟུགས་ཡིན་པས་ན་འཕགས་མ་སྒྲོལ་མ་ཟེར་གྱི་འདུག་ཡང་ན་ཕྲིན་ལས་ཀྱི་ལྷ་མཆོག་ཡིན་པས་ན་འཕགས་མ་སྒྲོལ་མ་ཟེར་གྱི་འདུག་ཨོ་དེ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་ཡོན་ཏན་རང་ལ་རྗེ་བཙུན་སྒྲོལ་མ་ཟེར་གྱི་འདུག་ངེས་པ་དོན་གྱི་སྒྲོལ་མ། ད་དྲང་དོན་གྱི་སྒྲོལ་མ་དེ་ག་རེ་ལབ་ན། དེ་འདྲའི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་དེ་ཨ་ནི་ལྷ་སྐུའི་རྣམ་པ་ལ། ལྷ་སྐུ་བུད་མེད་ཀྱི་ལྷ་མོའི་རྣམ་པ་ལ་ཤར་བསྡད་པ་དེ་ལ་དྲང་དོན་གྱི་རྗེ་བཙུན་སྒྲོལ་མ་ཟེར་བ། འོ་བྱས་ཙང་འདི་ཡིན་དུས་རྗེ་བཙུན་སྒྲོལ་མ་ཟེར་དུས་མ་འོངས་པ་དགོངས་པ་འདི་བཞེས་པ་དེ་འདྲ་ཡིན་པ་ཡིན་ཙང་། ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ད་ཏན་ཏན་སངས་རྒྱས་ལ་ཡོན་ཏན་མང་པོ་ཡོད་རེད་བ། ད་སངས་རྒྱས་ཀྱི་ཕྲིན་ལས་ཀྱི་ཡོན་ཏན་ཁོ་རང་རྗེ་བཙུན་མ་འཕགས་མ་སྒྲོལ་མ་ཡིན་ཟེར་ནས་ཟེར་དུས། རྗེ་བཙུན་མ་འཕགས་མ་སྒྲོལ་མ་ལྷ་ཡི་རྣམ་པ་ལྷ་མོའི་རྣམ་པ་ལ་ཕེབས་པ་དེ་ཕྲིན་ལས་དེ་ཤར་དགོས་བ། དེ་ཡིན་དུས་སེམས་ཅན་གྱི་དོན་སྒྲུབ་ཡ་དེ་སངས་རྒྱས་ཀྱི་ཕྲིན་ལས་ཀྱིས་སྒྲུབ་དགོས་རེད་བ། བྱས་ཙང་ཕྲིན་ལས་ཁོ་རང་རྐང་བཙུགས་ནས་སེམས་ཅན་གྱི་དོན་སྒྲུབ་མཁན་གྱི་ལྷ་མོའི་སྐུ་ལ་ཡ་ཤར་ཡོང་དུས་ཙམ་པ་སེམས་ཅན་གྱི་དོན་སྒྲུབ་ཡ་དེ་འགྱུར་བ་ཡོད་ད། རེད་སོང་བ། མི་འདྲ་བ་འདྲ་དེ་ཡོད། དཔེར་ན་རྗེ་བཙུན་འཇམ་པའི་དབྱངས་འདྲ་བོ་ཅིག་ལ་གསོལ་བ་བཏབ་ན། སྤྱིར་བཏང་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་ཀྱི་རེད་དེ། དང་པོ་བྱིན་རླབས་དང་པོ་དེ་ག་རེ་ཡོང་གི་འདུག་བ། ཤེས་རབ་དེ་ཡོང་གི་འདུག་བ། ཤེས་རབ་ཀྱི་བྱིན་རླབས། སྤྱན་རས་གཟིགས་ལ་གསོལ་བ་བཏབ་ན་བྱིན་རླབས་དང་པོ་དེ་བྱང་ཆུབ་ཀྱི་སེམས་དེ་ཡོང་གི་འདུག་བ། དེ་ནང་བཞིན་འཕགས་མ་སྒྲོལ་མ་ལ་གསོལ་བ་བཏབ་ན་སངས་རྒྱས་ཀྱི་ཕྲིན་ལས་དེ་དང་པོ་སླེབས་ཡོང་བ་ད་རང་ལ། འོ་དེ་འདྲའི་གི་གནད་འགག་ཅིག་ཡོད་རེད་ཟེར་ནས། འོ་ཏོ་ཅི་ཟེར་དེ་རེད་ག་རེ་ཟ། འོ་མྱུར་མ་ཟེར་དུས་སངས་རྒྱས་ཐམས་ཅད་ལས་ཕྲིན་ལས་དེ་ཨ་ནི་རང་ལ་ཐོབ་ཡག་དེ་མྱུར་མྱུར་རེད། འོ་དེ་འདྲའི་འོ་ད་གསུང་ཡག་བྱས་རེད་བ། ཕྲིན་ལས་མྱུར་མ་བྱས། ད་དེ་ནས་ཕྱག་འཚལ་སྒྲོལ་མ་མྱུར་མ་འདི་དཔའ་མོ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་དཔའ་མོ་ལབ་པའི་རྒྱུ་མཚན་ག་རེ། དཔའ་མོ་ཟེར་དགོས། ད་དཔའ་མོ་ཟེར་དགོས་པའི་རྒྱུ་མཚན་དེ། བདུད་སྡེ་འཇོམས་པས་ན་དཔའ་མོ། རྗེ་བཙུན་མ་འཕགས་མ་སྒྲོལ་མས་ཀྱིས་ཕྱི་ཡི་བདུད་ནང་གི་བདུད། འོ་ད་གང་ལྟར་བདུད་ཕྲ་རགས་ཐམས་ཅད། བདུད་བཞི་ཕྲ་རགས་ཐམས་ཅད་འོ་ད་བས་འཇོམས་པར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་དཔའ་མོ། དཔའ་མོ་ཟེར། ད་འདི་ཚོ་ཡང་ད་ལྟ་གཤམ་ལ་ཐོན་གི་རེད། བདུད་འཇོམས་སྟངས་འདི་ཚོ་ཐོན་ཡོང་གི་རེད་བ། དེ་བྱས། བདུད་སྡེ་བཅོམ་པས་ན་དཔའ་མོ། དེ་ནས་འདིའི་གཞུག་གུ། དེ་ཡི་ག་རེ་ཟ། སྤྱན་ནི་སྐད་ཅིག་སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཟེར་ན་ག་རེ་ཟེར་དགོས་རེད་ད། སྤྱན་ཟེར། སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཟེར་དུས་ང་ཚོ་དཔེར་ན་བར་སྣང་ནམ་མཁའ་དཀྱིལ་ནས། ང་ཚོ་དབྱར་ཁ་དེ་འདྲ་ཡོང་གི་ཡོད་བ། ཆར་པ་དེ་འདྲ་བཏང་བའི་ཁ་ཐུག་དེ་ལ་ནམ་མཁའི་གློག་ནམ་མཁའི་གློག་ཟེར་དུས་ལའིཊ་ནིང་ཟེར་གི་འདུག་བ། གློག་ནམ་མཁའི་གློག་དེ་ལ་འབྲུག་སྐད་འདྲ་བོ་ཅིག་བརྒྱབ་ནས་ཏིང་ཟེར་འབྲུག་སྐད་བརྒྱབ་ནས་གློག་ཅིག་བརྒྱབ་དུས་ཁྱུག་ཙམ་ཅིག་ནང་ལ་གློག་དེ་དཀར་ཁྱུག་ཙམ་སླེབས་ཀྱི་འདུག་བ། འདུག་བ། འོ་ད་དེ་གློག་འདི་དཔེ་མགྱོགས་པོ་ཞེ་པོ་ཅིག་ངང་ནས་དཀར་ཁྱུག་འདྲ་བོ་ཅིག་བྱེད་ཀྱི་འདུག་བ། དེ་དཔེ་ལ་བཀོད་ནས། རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་མཁྱེན་པའི་ཡེ་ཤེས་དེ་ཨེ་འདྲ་འདྲ་བོ་ཅིག་ཡོད་རེད་ཟེར་གྱི་ཡོད་རེད། འདུག་བ་དེ། དེ་ཡི་ཡེ་ཤེས་ཀྱི་སྤྱན་ནི་ཟེར་སོང་། ཡེ་ཤེས་ཟེར་དུས་ཐམས་ཅད་མཁྱེན་པའི་ཡེ་ཤེས། རྗེ་བཙུན་སྒྲོལ་མའི་ཐུགས་རྒྱུད་ཀྱི་མཁྱེན་པའི་ཡེ་ཤེས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ཡེ་ཤེས་ཀྱི་དེ་མིག་ལ་དཔེ་བཀོད་ནས་ཡེ་ཤེས་ཀྱི་སྤྱན་ནི་ཟེར་དུས། རྗེ་བཙུན་སྒྲོལ་མའི་གི་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་དེ་མིག་ལ་དཔེ་བཀོད་ནས་སྤྱན་ནི་ག་འདྲ་འདྲ་བོ་ཅིག་ཡོད་རེད་ཟེར་ན། སྤྱན་ནི་ག་འདྲ་འདྲ་བོ་ཅིག་ཡོད་རེད་ཟེར་ལབ་ན། སྤྱན་ནི་སྐད་ཅིག་གིས་ནམ་མཁའི་གློག་དང་འདྲ་བར་ཤེས་བྱ་ཀུན་གཟིགས་མ་ལབ་པ་རེད་ད། རྗེ་བཙུན་མ་འཕགས་མ་སྒྲོལ་མས་ཀྱི་ཇི་ལྟ་བ་དང་ཇི་སྙེད་པ་བདེན་པ་གཉིས་ཀྱིས་བསྡུས་པའི་གང་ལྟར་ཤེས་བྱ་ཡོངས་སུ་རྫོགས་པ་ཐམས་ཅད་རྗེ་བཙུན་སྒྲོལ་མས་མཁྱེན་གྱི་རེད་པས་ཟེར་ན་མཁྱེན་གྱི་རེད། དེ་མཁྱེན་གྱི་རེད་ཟེར་གཅིག་པོ་ཤེས་དགོས་པ། མཁྱེན་སྟངས་ག་འདྲ་མཁྱེན་དགོས་རེད་ཟེར་ལབ་ན། ནམ་མཁའ་ནས་གློག་ཁྱུག་ཏུ་བར་ན་མགྱོགས་པོ་ཞེ་པོ་ཅིག་ཡོང་བ་ནང་བཞིན་ཤེས་བྱ་ཐམས་ཅད་པའི་སྐད་ཅིག་གཅིག་ལ་ལམ་སང་མཁྱེན་མཁན་ཅིག་ཡོད་རེད་ཟེར་བ་ད། འོ་ཞུ་མི་འདུག་པས། ཚིག་རེ་རེ་གི་ནུས་པ་ཞུ་འདུག་བ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། རྗེ་བཙུན་སྒྲོལ་མའི་མིག་འདི་གཟིགས་དགོས་མ་རེད་ད། རྗེ་བཙུན་སྒྲོལ་མའི་གི་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་མིག་ལ་དཔེ་བཀོད་ནས། ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་མིག་འདི་ག་འདྲ་འདྲ་པོ་ཅིག་ཡོད་རེད་ལབ་ན། ཤེས་བྱ་ཐམས་ཅད་མགྱོགས་པོ་ཞེ་པོ་ཅིག་གིས་གཟིགས་ཐུབ་པ། འོ་དེ་ཡོད་རེད་ཟེར། སྤྱན་ནི་སྐད་ཅིག་གློག་དང་འདྲ་མ་བྱས། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་ཟེར་འདུག་བ། འཇིག་རྟེན་གསུམ་མགོན་ཟེར་ཡ་དེ་འཕགས་པ་སྤྱན་རས་གཟིགས་རེད། འཇིག་རྟེན་གསུམ་གྱི་མགོན་པོ་སྤྱན་རས་གཟིགས་བྱས། འཇིག་རྟེན་གསུམ་མགོན་དེ་སྤྱན་རས་གཟིགས་བྱས། ད་རྗེ་བཙུན་སྒྲོལ་མ་དང་སྤྱན་རས་གཟིགས་བར་ལ་འབྲེལ་བ་ག་རེ་ཡོད་རེད་ལབ་ན། རྗེ་བཙུན་སྒྲོལ་མ་ཟེར་ཡ་དེ་ཕྱོགས་གཅིག་ནས་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་རང་གཟུགས་ལྷ་ལ་ཤར་བ། ཕྱོགས་གཅིག་ནས་ལོ་རྒྱུས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་རྗེ་བཙུན་སྒྲོལ་མ་དེ་སྤྱན་རས་གཟིགས་ནས་འཁྲུངས་པ་རེད་ལབ་རེད། སྤྱན་རས་གཟིགས་ནས་འཁྲུངས་སྟངས་དེ་ག་འདྲས་འཁྲུངས་རེད་ཟེར་ན། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་བྱེ་བ་ལ་ནས་བྱུང་མ་ཟེར་དུས། སྤྱན་རས་གཟིགས་ཀྱི་ཞལ་རས་ནས། ད་སྤྱན་རས་གཟིགས་ཀྱི་ཞལ་རས་དེ་མེ་ཏོག་པདྨ་ལ་དཔེ་བཀོད་འདུག་བ། ཆུ་སྐྱེས་ཟེར་དུས་པདྨ། ཞལ་ཟེར་དུས་མེ་ཏོག་པདྨའི་ཞལ་ལབ་པ། ད་དོན་དག་མདོར་བསྡུ་ན་སྤྱན་རས་གཟིགས་ཀྱི་ཨ་ནི་ཞལ་དེ་མེ་ཏོག་པདྨ་ལ་དཔེ་བཀོད། ང་རང་ཚོ་ནམ་རྒྱུན་མེ་ཏོག་པདྨ་ནས་ཟེའུ་འབྲུ་འདུག་ཟེར་སྐྱེ་གི་ཡོད་བ། མེ་ཏོག་པདྨ་དེ་བྱས་དཀྱིལ་ལ་ཟེའུ་འབྲུ་སྐྱེ་གི་ཡོད་བ། དེ་ནང་བཞིན་སྤྱན་རས་གཟིགས་ཀྱི་ཞལ་གྱི་པདྨ་ནས་རྗེ་བཙུན་སྒྲོལ་མ་འདུག་འཁྲུངས་པ་རེད་ཟེར་བ་རེད་ད། རེད་སོང་བ། འོ་དེ། འཇིག་རྟེན་གསུམ་མགོན། འཇིག་རྟེན་གསུམ་མགོན་སྤྱན་རས་གཟིགས་ཀྱི་ཆུ་སྐྱེས་ཞལ་གྱི་གེ་སར་བྱེ་བ་ལ་ནས་བྱུང་ཟེར། དེ་བྱུང་བ་རེད་ཟེར་ལ་ལོ་རྒྱུས་བཤད་ཡ་ཡོད་རེད། དེ་ཡིན་ཙང་བྱུང་བའི་ལོ་རྒྱུས་དང་ལྡན་མ་ལའོ་ཟེར་བ་དང་དེ་གསུངས་པ་རེད་ད། དེ་ཟེར་དུས། དང་པོ་ཉིད་ལ་རྒྱས་པ་ཞུ་གུ་ཕ་གིར་ཞུས། བསྡུས་པ་འདི་ནམ་རྒྱུན་ཨེ་འདྲ་གསུང་གི་ཡོད་རེད་ད། གསུང་སྟངས་གཅིག་ལ། འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་གྱི་དོན་དཔག་ཏུ་མེད་པ་བསྒྲུབས། འགྲོ་བ་རིགས་དྲུག་གི་སེམས་ཅན་གྱི་དོན་དཔག་ཏུ་མེད་པ་བསྒྲུབས་པའི་ཁ་ཐུག་དེ་ལ་བརྟེན་པའི་སྤྱན་རས་གཟིགས་ཀྱིས་དེ་ནི་འགྲོ་བ་རིགས་དྲུག་ཡོད་ཙང་འགྲོ་བ་རིགས་དྲུག་གི་དོན་སྒྲུབ་པའི་ཆེད་དུ། འགྲོ་བ་རིགས་དྲུག་གང་དུ་གནས་སའི་གི་གནས་རེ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 ་ལ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེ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 ་བཏོན་ནས་བཞུགས་ཡོད་རེད། འདུག་བྱས་ནས་འགྲོ་དོན་བྱེད་དགོས་རེད། ད་དེ་འདྲའི་གི་འགྲོ་བ་རིགས་དྲུག་སོ་སོ་ལ་སྤྱན་རས་གཟིགས་ཀྱི་སྤྲུལ་པ་དྲུག་བཏོན་ནས་སེམས་ཅན་གྱི་དོན་སྒྲུབ། དེ་སྒྲུབ་ཀྱི་ཡོད་ཙང་ད་སེམས་ཅན་མང་པོ་ཅིག་ངན་སོང་ནས་ཡར་ཐར། ཡང་ཅིག་འཁོར་བ་ནས་ཡར་ཐམས་ཅད་མཁྱེན་པའི་ས་ལ་ཡར་འགོད། དེ་འདྲས་བྱེད་ཅིག་བྱེད་ཡོང་ནས་ད་སྤྱན་རས་གཟིགས་ད་ད་ལན་སེམས་ཅན་ལྷག་མེད་ད་མང་པོ་ཅིག་སངས་རྒྱས་ས་ལ་བཀོད་ཚར་ཡིན་ཟེར་ཡོང་ནས་ཡང་ཅིག་གཟིགས་དུས་འཁོར་བ་དང་ངན་སོང་ལ་ཡང་སེམས་ཅན་མང་པོ་ཞེ་པོ་ཅིག་གཟིགས་ཀྱི་ཡོད་རེད། ཡང་ཅིག་ཡར་ཅིག་འགྲོ་ཡོང་དུས་དེ་འདྲས་བྱེད་ཡོང་དུས་ཨ་ནི་སྤྱན་རས་གཟིགས་ཧ་ཅང་གི་ཐུགས་ཕམ། སེམས་ཅན་ལ་སྙིང་རྗེ་སྐྱེས། ད་སེམས་ཅན་པའི་སྡུག་བསྔལ་གྱི་གནས་ཚུལ་ལ་བཟོད་གླགས་མེད་པ་དེ་ནི་ཨ་ནི་སྤྱན་ཆབ་བསིལ་བ་རེད། མིག་ཆུ་བཏང་རེད། ཨ་ནི་སྤྱན་ཆབ་བསིལ་བའི་ཁ་ཐུག་ནས་ཨ་ནི་སྤྱན་གཡས་པའི་གི་སྤྱན་ཆབ་ནས་རྗེ་བཙུན་མ་འཕགས་མ་སྒྲོལ་མ། སྤྱན་གཡོན་མའི་གི་སྤྱན་ཆབ་ནས་ཨ་ནི་ག་རེ་ཡིན་གོ། བྱས་ནས། ད་མཚན་འདི་དྲན་མ་སོང་། གང་ལྟར་ང་རང་ཚོ་དེ་སྤྱན་རས་གཟིགས་ཀྱི་ཕྱག་གཡས་གཡོན་གཉིས་ལ་ལྷ་མོ་གཉིས་ཅིག་ཡོད་རེད། འདུག་བྱས་ནས་འོ་གཉིས་འདུག་བྱུང་བ་རེད། དེ་འདྲས་གསུང་རྒྱུ་ཡོད་རེད། འོ་འདུག་དེ་འདྲས་ཡིན་ཙང་འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་མ་དེ་རེད། ད་འདི་མདོར་བསྡུས་ཡིན། ད་མདོར་བསྡུས་དེ་བསྡད་ཤག་ད་ང་རྒྱས་པ་དེ་ཞུ་དགོས་རེད་བ། ད་རྒྱས་པ་དེ་ཞུ་དུས་ཙམ་པ་དང་པོ་འདུག་སེ་ཡིན། ད་སྔོན་ལ་རྗེ་བཙུན་མ་འཕགས་མ་སྒྲོལ་མ་ཞུ་ཡ་དེ་དཔེ་ད་ག་བ་ག་ཅིག་ཁྱོན་ནས་མ་རེད། དང་པོ་དེ་ལ་ང་ཚོའི་ངོས་ནས་ཤེས་དགོས་ཡ་དེ་ད་གིན་ཞུས་པ་ནང་བཞིན། རྗེ་བཙུན་མ་འཕགས་མ་སྒྲོལ་མ་ཞུས་པ་དེ་སངས་རྒྱས་ཐམས་ཅད་ཀྱི་ཨ་ནི་འཕྲིན་ལས་ཀྱི་ཨ་ནི་ལྷ་སྐུར་ཤར་བའི་ལྷ་མོ་བྱས། སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཟེར་དུས་ཙམ་པ་ཨ་ནི་བསམ་བློ་ག་འདྲས་ཅིག་སྒང་ནས་བཏང་དགོས་ལབ་ན། སངས་རྒྱས་ཐམས་ཅད་ཀྱི་རྒྱུད་ལ་མཁྱེན་པའི་ཡོན་ཏན་མཐར་ཕྱིན་པ་གཅིག་བརྩེ་བའི་ཡོན་ཏན་མཐར་ཕྱིན་པ་གཅིག་གཉིས་ཡོད་པ་བྱས། སངས་རྒྱས་ཐམས་ཅད་ཀྱི་རྒྱུད་ལ་མཁྱེན་པ་དང་བརྩེ་བའི་ཡོན་ཏན་མཐར་ཕྱིན་པ་གཉིས་དེ་ཐོབ་ཡོང་དུས། ཨ་ནི་སེམས་ཅན་གྱི་དོན་འབད་མེད་ལྷུན་གྲུབ་ཏུ་ཨ་ནི་བྱེད་ཐུབ་ཡག་གི་ནུས་པ་ཁྱད་པར་ཅན་ཅིག་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སེམས་ཅན་གྱི་དོན་འབད་མེད་ལྷུན་གྲུབ་ཏུ་ཨ་ནི་བྱེད་ཐུབ་པ་དང་ལྷུན་གྲུབ་ཏུ་འཇུག་པའི་ནུས་པ་དེ་ལ་ཨ་ནི་འཕྲིན་ལས་ཟེར་བ་དང་འཕྲིན་ལས་ཞེས་པའི་དོན་དག་དེ། ཅེས་འདི་ནུས་པ་འདི་སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་མཁྱེན་པ་དང་བརྩེ་བའི་ནུས་པ་དེ། སངས་རྒྱས་ཐམས་ཅད་རྒྱུད་ཀྱི་མཁྱེན་བརྩེ་ལས་ངོ་བོ་ཐ་དད་པ་ཡོད་མ་རེད། རྒྱུ་མཚན་འདི་ལ་བརྟེན་ནས་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་རང་གཟུགས་རེད་ཟེར་ནས་གསུངས་པ་མ་ཟད་པའི་སངས་རྒྱས་ཐམས་ཅད་ཀྱི་མཁྱེན་བརྩེ་གྱི་ངོ་བོ་རེད་གསུངས་པ་རེད། འདི་གནད་འགག་ཅིག་རེད། མཁྱེན་པ་དང་བརྩེ་བའི་ངོ་བོ་རེད། དེ་ཡིན་ཙང་རྗེ་བཙུན་འཕགས་མ་སྒྲོལ་མ་གཅིག་ཡི་དམ་བསྟེན་ནས་བསྒོམས་ནས་བསྡད་པ་ཡིན་ན་སོ་སོ་ལ། བརྩེ་བའི་ཡོན་ཏན་ཡང་ཨ་ནི་ཅིག་གིས་འཕེལ་བསྡད་མཁན་ཅིག་དེ་དང་མཉམ་དུ་མཁྱེན་པའི་ཡོན་ཏན་ཡང་འཕེལ་བསྡད་མཁན་ཅིག་ཡོད། རྗེ་བཙུན་སྒྲོལ་མ་ཡི་དམ་བསྟེན་ནས་ཨ་ནི་ཅིག་གིས་སློབ་སྦྱོང་བྱེད་བསྡད་མཁན་ཡིན་ན། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཟེར་ནས་ལོགས་སུ་ཤེས་རབ་ཀྱི་ལྷ་བསྟེན་དགོས་མ་རེད་གསུངས་ཡོད་རེད། རྗེ་བཙུན་སྒྲོལ་མ་ད་ག་རང་བསྟེན་ནས་ཨ་ནི་ཤེས་རབ་གོང་འཕེལ་འགྲོ་གི་ཡོད། ཡང་རྗེ་བཙུན་སྒྲོལ་མ་ཡི་དམ་ཞེ་པོ་བསྟེན་ནས་ཉམས་ལེན་བྱེད་བསྡད་མཁན་འདི་སྤྱན་རས་གཟིགས་ཟེར་ནས་ལོགས་སུ་བསྟེན་དགོས་མ་རེད་ཟེར། རྗེ་བཙུན་སྒྲོལ་མ་ད་ག་རང་ལ་གསོལ་བ་བཏབ་ཉམས་ལེན་བྱས་ནས་འགྲོ་ན་བརྩེ་བའི་ཡོན་ཏན་ཡང་གོང་ནས་གོང་དུ་འཕེལ་གྱི་ཡོད་ཟེར་དེ་འདྲ་འདུག་བ། བྱས་ཙང་ཀ་རྗེ་བཙུན་འཇམ་པའི་དབྱངས་མཁྱེན་བརྩེ་འཕྲིན་ལས་ཀྱི་རང་གཟུགས་ཡིན་པ་མ་ཟད་མཁྱེན་བརྩེའི་བདག་ཉིད་སངས་རྒྱས་ཐམས་ཅད་ཀྱི་མཁྱེན་པ་དང་བརྩེ་བའི་བདག་ཉིད་དེ་འདྲ་ཅིག་ཡིན་ཟེར་གཅིག་དེ་བྱས། ད་དེའི་སྒང་ལ་ཨ་ནི་ད་གིན་ཞུ་བ་ནང་བཞིན་ཨ་ནི་ད་ལྟ་ཅིག་གི་སྤྱན་རས་གཟིགས་ཀྱི་སྤྱན་ཆབ་དེ་འཁྲུངས་པ་རེད་ཟེར་དེ་འདྲ་གཅིག་ཡོད་རེད་བ། དེ་གཅིག་བྱས། ད་དེ་ནས་གཅིག་དེ་ག་རེ་རེད་ལབ་ན། སྤྱིར་བཏང་ད་རྗེ་བཙུན་སྒྲོལ་མའི་གི་ལོ་རྒྱུས་རྒྱས་ཤིང་རྒྱས་པ་བཀའ་འགྱུར་དེ་ཚོ་ནང་ལ་ཡོད་རེད། ཡིན་ན་ཡང་ད་རྗེ་བཙུན་སྒྲོལ་མའི་གི་ལོ་རྒྱུས་བསྡུས་པ་འདྲ་པོ་དེ། ཇོ་ནང་ཏཱ་ར་ནཱ་ཐས་བརྩམས་བཞག་པའི་སྒྲོལ་མའི་རྒྱུད་ཀྱི་འབྱུང་ཁུངས་གསལ་བར་བྱེད་པའི་ལོ་རྒྱུས་གསེར་གྱི་ཕྲེང་བ་ཟེར་ཅིག་ཡོད་རེད། ཕྱག་དཔེ་ཅིག་འོ་དེའི་ནང་ལ་ཨ་ནི་ག་འདྲ་གསུངས་འདུག་བ་ལབ་ན། ད་སྔོན་ལ་གོང་གི་མཆོད་བརྗོད་དང་འོག་གི་དེ་ཚོ་མི་གོ་བ་བྱས་ཁ་ཐུག་ཞུས་པ་ཡིན་ན། ཐོག་མར་ཐུགས་བསྐྱེད་ཚུལ་བྱས། འདིར་སྒྲོལ་མའི་རྒྱུད་གསུངས་པའི་ཐོག་མར་ལོ་རྒྱུས་གསུངས་པ་དག་བསྙད་ན། སྔོན་ཐོག་མ་མེད་པའི་དུས་ཤིག་ན་འཇིག་རྟེན་གྱི་ཁམས་སྣ་ཚོགས་པའི་འོད་ཅེས་བྱ་བ་ལ། བཅོམ་ལྡན་འདས་དེ་བཞིན་གཤེགས་པ་རྔ་སྒྲ་ཞེས་བྱ་བ་བྱུང་སྟེ་ཟེར་ནས། སྔ་མ་སྔ་མ་སྐྱེ་བ་ཐོག་མ་མེད་པའི་གི་སྔ་མ་དུས་ཚོད་གཅིག་ལ་ཡ། ཨ་ནི་ག་རེ་བྱུང་རེད་ལབ་ན། འཇིག་རྟེན་གྱི་ཁམས་སྣ་ཚོགས་པའི་འོད་ཟེར་གཅིག་འཇིག་རྟེན་གྱི་ཁམས་གཅིག་བྱུང་བ་རེད་ལབ་པ་རེད། དེ་འདྲའི་གི་འཇིག་རྟེན་གྱི་ཁམས་དེ་ལ་སངས་རྒྱས་བཅོམ་ལྡན་འདས་མཚན་ལ་ཡ་དེ་བཞིན་གཤེགས་པ་རྔ་སྒྲ་ཟེར་གཅིག་ཨ་ནི་བྱུང་བ་རེད། དེ་བཞིན་གཤེགས་པ་རྔ་སྒྲ། དེ་འདྲའི་གི་དེ་བཞིན་གཤེགས་པ་རྔ་སྒྲ་གི་སངས་རྒྱས་དེ་གི་ཆོས་གསུངས་ནས་དེ་ཡི་བསྟན་པ་དར་ཞིང་རྒྱས་བྱས་ཡོད་རེད། དེ་ཡི་བསྟན་པ་ལ་དར་ཞིང་རྒྱས་པའི་སྐབས་ལ། རྒྱལ་པོའི་གི་བུ་མོ་ཡིན་མཁན་མིང་ལ་ཡེ་ཤེས་ཟླ་བ་ ཟེར་མཁན་གྱི་བུད་མེད་ཅིག་བྱུང་བ་རེད། དེ་འདྲའི་གི་བུད་མེད་དེ་ཨ་ནི་ད་ལྟ་དེ་བཞིན་གཤེགས་པ་རྔ་སྒྲ་ཞེས་བྱ་བའི་སྟོན་པ་དེ་གི་སངས་རྒྱས་དེ་གི་ཆོས་ལ་རྩེ་གཅིག་ཏུ་དད་པ་བྱེད་མཁན་དེ་འདྲའི་ཅིག་རེད། བུ་མོ་དེ་ཡོད། ད་འདི་གིས་ཨ་ནི་ག་རེ་གནང་བ་རེད་ལབ་ན། ད་དེ་བཞིན་གཤེགས་པ་རྔ་སྒྲ་གི་བསྟན་པ་ལ་དད་པ་ཡོད་ཙང་ཨ་ནི་དེ་བཞིན་གཤེགས་པ་རྔ་སྒྲ་གི་བསྟན་པ་ལ་དད་པ་ཡོད་པའི་ཆ་ནས་ཁོང་གིས་དེ་བཞིན་གཤེགས་པ་རྔ་སྒྲ་ལ་ཡང་དད་པ། དེ་བཞིན་གཤེགས་པའི་རྔ་སྒྲ་གི་བསྟན་པ་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་དགེ་འདུན་གྱི་སྡེ་ལ་ཡང་དད་པ་རྩེ་གཅིག་པ་འོ་དེ་འདྲས་ཅིག་ཡོད་པ་ཡིན་ཙང་ཨ་ནི་དེ་བཞིན་གཤེགས་པ་རྔ་སྒྲ་དང་ཨ་ནི་དེ་བཞིན་གཤེགས་པ་རྔ་སྒྲའི་རྗེས་སུ་འབྲང་མཁན་གྱི་ཨ་ནི་ཉན་ཐོས་བྱས་ནས་འོ་དེ་གི་ཚང་མ་ལ་ཡང་ཨ་ནི་ཕྱག་དང་མཆོད་འབུལ་ཨ་ནི་དེ་འདྲས་ཀྱི་མཆོད་པ་ཕུལ་དགོས་ཡོད་རེད་ལབ་པ་རེད། ད་ལྟ་བུ་མོ་ཡེ་ཤེས་ཟླ་བ་ཟེར་ཡ་དེ་ཡིན། དེ་ཡིས་སངས་རྒྱས་ཐད་འཁོར་ཉན་ཐོས་དང་བྱང་ཆུབ་སེམས་དཔའི་དགེ་འདུན་བྱས། གྲངས་མེད་པ་རེད་འདུག་ད། དགེ་འདུན་གཅིག་གཉིས་དེ་འདྲས་དང་བརྒྱ་ཉིས་བརྒྱ་སྟོང་ཕྲག་དང་ཁྲི་ཕྲག་དེ་འདྲས་རེད་མི་འདུག་དགེ་འདུན་གྲངས་མེད་པ་དང་བཅས་པ་ལ་བྱས་མཆོད་པ་ཕུལ། མཆོད་པ་ཕུལ་ཡས་དེ་ཡང་ཉི་མ་གཅིག་གཉིས་བདུན་ཕྲག་གཅིག་གཉིས་ཟླ་བ་གཅིག་གཉིས་རེད་མི་འདུག་ད། ལོ་བྱེ་བ་བརྒྱ་སྟོང་གི་བར་དུ་མཆོད་པ་བྱས། ཞེ་པོ་རེད་བ། ལོ་བྱེ་བ་བརྒྱ་སྟོང་གི་བར་དུ་མཆོད་པ་བྱས་ཏེ། ཉི་མ་རེ་རེ་བཞིན་དུ་ཕྱོགས་བཅུ་དཔག་ཚད་12ཐམས་ཅད་རིན་པོ་ཆེ་ཡི་གོ་མཚམས་མེད་པར་བཀང་བའི་རིན་ཐང་གི་ཚད་དང་མཉམ་པའི་མཆོད་རྫས་དག་བཤམས་སོ། རྒྱལ་པོའི་བུ་མོ་ཡེ་ཤེས་ཟླ་བ་ཕྱུག་པོ་ཞེ་པོ་ཡིན་པ་འདྲ་འདུག་བ། མཆོད་པ་ཕུལ་ཡས་ཀྱི་རྫས་དེ་ཡང་མང་ཉུང་ག་འདྲ་ཡོད་རེད་ལབ་པ་ཡིན་ན། ཕྱོགས་བཅུ་དཔག་ཚད་12དེ་ཚོ་ཚང་མ་ལ་གསེར་དངུལ་དེ་འདྲས་ཀྱི་རིན་པོ་ཆེ་རྐྱང་རྐྱང་གིས་པའི་བཀང་ནས། པའི་ཅིག་གིས་བཀང་ནས་ཨ་ནི་རིན་ཐང་གི་ཚད་གྲངས་མེད་པ་དེ་འདྲས་ཅིག་ཨ་ནི་ཕུལ་གྱི་ཡོད་རེད་ཟེར་བ་ད། དེ་འདྲས་ཀྱི་པའི་དེ་བཞིན་གཤེགས་པ་རྔ་སྒྲ་དང་དེ་ཡི་རྗེས་སུ་འབྲངས་པའི་དགེ་འདུན་རྣམས་ལ་དེ་འདྲས་ཀྱི་མཆོད་པ་ཕུལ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 ་ཡོང་དུས། བསོད་ནམས་ཞེ་པོ་ཅིག་བསགས་ཡིན་པ་འདྲ་འདུག་བ། དེ་འདྲས་ཀྱི་རྐྱེན་པས། དེའི་མཐར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་སེམས་དང་པོ་བསྐྱེད་པ་ཡིན་ནོ། ད་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་ལོ་རྒྱུས་གཅིག་ནང་ལ་ཨ་ནི་བྱང་ཆུབ་མཆོག་ཏུ་སེམས་དང་པོ་བསྐྱེད་ཡ་དེ་ཨ་ནི་དེ་དུས་བསྐྱེད་པ་རེད། དེ་བཞིན་གཤེགས་པ་རྔ་སྒྲ་ལ་བསོད་ནམས་ཀྱི་ཚོགས་བསགས་ནས་ཐར་པ་དེ་བསྐྱེད་པ་རེད། ཡིན་ནོ། དེའི་ཚེ་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བསོད་ནམས་ཡང་དཔག་ཏུ་མེད་པ་དེ་འདྲ་ཅིག་བསགས་ཚར་དུས། ད་བྱང་ཆུབ་སེམས་དཔའ་དེ་ཚོས་ཀྱིས་ཨ་ནི་ག་ས་དེ་རྒྱལ་པོའི་བུ་མོ་ཡེ་ཤེས་ཟླ་བ་ལ་ཨ་ནི་ག་རེ་གསུངས་པ་རེད་ལབ་ན། འོ། ད་དེ་འདྲ་གསུངས་ཡིན་པ་འདྲ། དེའི་ཚེ་དགེ་སློང་རྣམས་ཀྱིས། ཁྱེད་དགེ་བའི་རྩ་བ་འདི་ཉིད་ཀྱིས་ལུས་འདི་ཉིད་ལ་སྐྱེས་པར་གྱུར་ཏེ། བསྟན་པ་ལ་བྱ་བ་བྱེད་པར་སྨོན་ལམ་བཏབ་ན་དེ་བཞིན་དུ་འགྱུར་བའི་ཕྱིར་དེ་ལྟར་རིགས་སོ་ཞེས་བསྐུལ། ད་ཁྱེད་རང་བུ་མོ་ཡེ་ཤེས་ཟླ་བ་ཁྱེད་རང་བུ་མོ་རེད་བ། ད་ཁྱེད་རང་གི་བསོད་ནམས་འདི་འདྲས་བསགས་བྱང་ཆུབ་ཏུ་སེམས་བསྐྱེད་བྱས་པ་ཡིན་ཙང་དེའི་གི་ནུས་པ་ལ་བརྟེན་ནས་གལ་ཏེ་ཁྱེད་རང་གིས་རྟེན་ད་ག་རང་ལ་ང་བུ་ཆགས་པར་ཤོག་ཟེར་སྨོན་ལམ་བརྒྱབ། དེ་ནས་བུ་ཆགས། བུ་ཆགས་པའི་ཐོག་ནས་བུ་ཡི་རྟེན་ལ་ཨ་ནི་ཁྱེད་རང་གིས་ཡང་དེ་བཞིན་གཤེགས་པ་ལ་ཡང་མཆོད་པ་ཕུལ་བ་ལ་སོགས་པ་དེ་འདྲས་བྱས་ན་བྱེད་ཐུབ་ཀྱི་རེད་ད་ཟེར་ནས་དགེ་སློང་ཚོ་གིས་གསུངས་ཡིན་པ་རེད། ད་འདི་གསུངས་ཡོང་དུས་ཙམ་པ་ཨ་ནི་བུ་མོ་ཡེ་ཤེས་ཟླ་བས་ལན་ག་རེ་བསྐྱོན་པ་རེད་ཟེར་ན། ཧ་ལས་རེད་ཟེར་ཡ། འདི་ན་སྐྱེས་པ་མེད་ཅིང་བུད་མེད་མེད། བདག་མེད་གང་ཟག་མེད་ཅིང་རྣམ་རིག་མེད། ཕོ་མོར་བཏགས་པ་འདི་ནི་ཡ་མ་བརླ། འཇིག་རྟེན་བློ་ངན་རྣམ་པར་འཁྲུལ་པར་འགྱུར། ཅེས་བྱ་བ་ལ་སོགས་པ་བརྗོད་བྱས་ནས། བརྗོད་དེ། སྐྱེས་པའི་རྟེན་ལ་བྱང་ཆུབ་འདོད་པ་ནི་མང་གི། བུད་མེད་ཀྱི་ལུས་ཀྱིས་འགྲོ་བའི་དོན་སྤྱོད་པ་ནི་འགའ་ཡང་མེད་དོ། དེ་བས་ན་འཁོར་བ་མ་སྟོངས་ཀྱི་བར་དུ་བུད་མེད་ཀྱི་གཟུགས་ཀྱིས་འགྲོ་བའི་དོན་བྱའོ་ཞེས་དམ་བཅའ། ད་དེ་དུས་འདི་འདྲ་ཞིག་གསུངས་འདུག་བ། ཁྱེད་རང་བུ་ཆགས་ན་འགྲིག་གི་རེད་ཟེར་ཡོང་དུས་ཨ་ནི་ཁོང་གིས་སྟོང་པ་ཉིད་བསྒོམས་ནས། སྟོང་པ་ཉིད་བསྒོམས་པའི་ཐོག་ནས་ཨ་ནི་སྟོང་པའི་ཐོག་ནས་ག་རེ་གསུངས་པ་རེད་ལབ་ན། སྟོང་པའི་ངང་ལ་སྐད་ཆ། ཆོས་རྣམས་ཀྱི་གནས་ལུགས་སྟོང་པ་ལ་བསམ་བློ་བཏང་ནས་སྟོང་པའི་ངོས་ནས་སྐད་ཆ་བཤད་ན། དོན་དམ་གྱི་ངོས་ནས་སྐད་ཆ་བཤད་ན། སྐྱེས་པ་དང་བུད་མེད་ཟེར་ཡ་དེ་འདྲའི་དབྱེ་བ་ཡོད་མ་རེད་གསུངས་ད། འདི་ན་སྐྱེས་པ་མེད་ཅིང་བུད་མེད་མེད། སྟོང་པ་ཉིད་ཀྱི་ངོས་ནས་སྐད་ཆ་བཤད་ན། སྐྱེས་པ་ཟེར་མཁན་དེ་ཡང་དོན་གྱི་ངོས་ནས་ཡོད་མ་རེད། བུད་མེད་ཟེར་ཡ་དེ་ཡང་དོན་གྱི་ངོས་ནས་ཡོད་མ་རེད། དེ་མ་ཟད་བདག་མེད། གང་ཟག་ཡང་མེད། དེ་མ་ཟད་བསམ་བློ་གཏོང་མཁན་གྱི་ཤེས་པ་རྣམ་རིག་ཡང་མེད། དེ་འདྲ་ཡིན་པ་ཡིན་ཙང་དོན་དམ་གྱི་ངོས་ནས་གང་ཡང་ཡོད་མ་རེད། ད་འོ་ན་དེ་ཕོ་དང་མོ་ཟེར་དབྱེ་བ་འདུག་བ་ལབ་ན་དེ་ རྟོག་པའི་གི་འཇིག་རྟེན་པ་རྣམས་ཀྱི་རྟོག་པའི་གི་ཨ་ནི་ཀུན་རྫོབ་ཏུ་རྟོག་པའི་གི་འདུག་བཏགས་བཞག་པ་རེད་གསུངས་པ་རེད་བ། ག་ས་འདི་ན་སྐྱེས་པ་མེད་ཅིང་བུད་མེད་མེད། བདག་མེད་གང་ཟག་མེད་ཅིང་རྣམ་རིག་མེད། ཕུང་པོར་བཏགས་པ་འདི་ནི་ཡ་མ་བརླ་ཟེར་དུས། དོན་དམ་གྱི་ངོས་ནས་མེད་བཞིན་དུ་ཨ་ནི་ཕོ་དང་མོར་ཟེར་ནས་བཏགས་པ་དེ་ཡ་མཚན་པོ་རེད་གསུངས་རེད། ཀུན་རྫོབ་ཏུ་དེ་འདྲ་བཏགས་པ་དེ་ཡ་མཚན་པོ་རེད། འོ་ན་དེ་འདྲས་དེ་བཏགས་བསྡད་དེ་ག་འདྲས་རེད་ཟེར་ན། འཇིག་རྟེན་བློ་ངན་རྣམ་པར་འཁྲུལ་པར་འགྱུར་ཟེར་ནས། རྟོག་པའི་གི་དེ་འདྲས་ཀྱི་བཏགས་བཞག་བསྡད་པའི་དོན་དེ་དང་ཕོ་རེད་མོ་རེད་ཟེར་བཏགས་བཏགས་པ་ནང་བཞིན། རང་གི་ངོས་ནས་ཕོ་རེད། རང་གི་ངོས་ནས་བུ་མོ་རེད། རང་དབང་གི་ཕོ་དང་བུ་མོ། དོན་དམ་པའི་ཕོ་དང་བུ་མོ་དེ་འདྲའི་ཅིག་གི་བསམ་བློ་འཁོར་ཡ་དེ་འཁྲུལ་རེད། བསམ་བློ་འཁྲུལ་པའི་དབང་གིས་བྱུང་བ་རེད། འོ་དེ་གསུངས་ད། འཇིག་རྟེན་བློ་ངན་རྣམ་པར་འཁྲུལ་པར་འགྱུར། ད་དེ་འདྲའི་མང་པོ་ཡོད་པ་རེད། ཅེས་བྱ་བ་ལ་སོགས་པ་བརྗོད་དེ། དེ་འདྲ་ཡིན་པ་ཡིན་ཙང་ད་སྡོམ་བརྒྱབ་ནས་ཨ་ནི་བུ་མོ་ཡེ་ཤེས་ཟླ་བས་ག་རེ་གསུངས་རེད་ཟེར་ན། སྐྱེས་པ་བུ་ཡི་རྟེན་ལ་བྱང་ཆུབ་ཨ་ནི་འདོད་མཁན། བྱང་ཆུབ་ཏུ་སེམས་བསྐྱེད། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་མཁན་མང་ཐག་ཆོད་འདུག་བུད་མེད་ཀྱི་རྟེན་ལ་དེ་འདྲ་བྱེད་མཁན་ཉུང་ཉུང་འདུག་དེ་འདྲ་ཡིན་ཙང་ད་ང་རང་ངོས་ནས་བུད་མེད་ཀྱི་ལུས་ཀྱིས་ཨ་ནི་འགྲོ་བའི་དོན་ཨ་ནི་སྤྱོད་པ་དེ་ཉུང་ཉུང་ཡོད་ཙང་། ད་ང་རང་གི་ངོས་ནས་ད་ལྟ་ཐོག་མར་བྱང་ཆུབ་ཏུ་སེམས་བསྐྱེད་ཡ་དེ་ཡང་བུད་མེད་ཀྱི་རྟེན་ལ་སྐྱེས་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་བསྐལ་ཆེན་གྲངས་མེད་གསུམ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་ཡ་དེ་ཡང་བུད་མེད་ཀྱི་རྟེན་ལ་བསླབ་ཀྱི་ཡིན། མཐར་སངས་རྒྱས་ཡ་དེ་ཡང་ང་བུད་མེད་ཀྱི་རྟེན་ལ་སངས་རྒྱས་ཀྱི་ཡིན། འགྲོ་བའི་དོན་ཡང་བུད་མེད་ཀྱི་རྟེན་གྱི་ཐོག་ནས་གཙོ་བོ་བྱེད་ཀྱི་ཡིན། འོ་འདུག་གསུངས་འདུག་བ། བུད་མེད་ཀྱི་ལུས་ཀྱིས་འགྲོ་བའི་དོན་སྤྱོད་པ་ནི་འགའ་ཡང་མི་འདུག་དེ་བས་ན་འཁོར་བ་མ་སྟོངས་ཀྱི་བར་དུ་བུད་མེད་ཀྱི་གཟུགས་ཀྱིས་འགྲོ་བའི་དོན་བྱའོ་ཞེས་དམ་བཅས་སོ། འདིར་ད། འོ་ཡ། ད་དེ་འདྲའི་གི་ཐོག་ནས་བས་ཅིག་གི་དམ་བཅས། ད་དམ་བཅས་ཚར་བའི་གཞུག་གུ་ལ་དེ་ནས་ལོ་བྱེ་བ་བརྒྱ་སྟོང་གི་བར་དུ་ས་ད་དམ་བཅའ་དེ་བྱས་ཚར་ནས་རེད། ད་དམ་བཅའ་བྱས་ཚར་ནས་ལོ་བྱེ་བ་བརྒྱ་སྟོང་གི་བར་དུ། དེ་ཟེར་དུས་ད་ལྟ་བུ་མོ་ཡེ་ཤེས་ཟླ་བ་དེ་རྒྱལ་པོའི་ཕོ་བྲང་དུ་གནས་ཤིང་། འདོད་པའི་ཡོན་ཏན་ལྔ་ལ་ཐབས་མཁས་པས་སྤྱོད་བཞིན་དུ། ཁོང་བྱང་ཆུབ་སེམས་དཔའ་རེད་བ། ད་འདོད་པའི་ཡོན་ཏན་ལྔ་ལ་ཨ་ནི་རང་གཅེས་འཛིན་སྤངས་གཞན་གཅེས་འཛིན་གྱི་བསམ་པས་ཨ་ནི་པའི་ཐོག་ནས་ཐབས་མཁས་པའི་ཐོག་ནས་འདོད་ཡོན་ལ་ལོངས་སྤྱོད་ཀྱིན་སྤྱོད་ཀྱིན་བྱས་ནས། ཨ་ནི་གང་ཞར་དང་ཞོར་ལ་ཏིང་ངེ་འཛིན་སྒོམ་གྱིན་སྒོམ་གྱིན་བྱས་ནས་ཏིང་ངེ་འཛིན་བསྒོམས་པས། མི་དགེ་བའི་ཆོས་ལ་བཟོད་པ་ཐོབ་ཟེར་དུས་ཙམ་པ་བྱང་ཆུབ་སེམས་དཔའ་སྦྱོར་ལམ། བྱང་ཆུབ་སེམས་དཔའ་གྲོལ་ལམ་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཟེར་བ་དང་དེ་ཐོབ་པ་རེད་ལ། བཟོད་པ་ཐོབ་བོ། བཟོད་པ་ཐོབ་ཅིང་། དེ་འདྲའི་གི་སྐབས་ལ་ད་བྱས་ཙང་ཀ་དམ་གྱི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བུད་མེད་ཀྱི་རྟེན་གྱི་སེམས་ཅན་ལ་ཕན་པ་བྱེད་ཀྱིན་ཟེར་དུས་ད་སེམས་ཅན་ལ་ཞེ་པོ་ཅིག་གི་ཕན་པ། སེམས་ཅན་མང་པོ་ལ་ཡང་ཕན་པ་བཏགས་ནས་སེམས་ཅན་མང་པོ་སྡུག་བསྔལ་ལས་སྒྲོལ་བར་བྱེད་ཐུབ་པ། དེ་ཡིན་ཙང་ཨ་ནི་མིང་ག་རེ་བྱུང་རེད་ཟེར་ན། མི་དགེ་བའི་ཆོས་ལ་བཟོད་པ་ཐོབ་ཅིང་། འགྲོ་བ་ཐམས་ཅད་སྒྲོལ་བ་ཞེས་བྱ་བའི་ཏིང་ངེ་འཛིན་བསྒྲུབས་སོ། ཏིང་ངེ་འཛིན་གྲུབ་པ་དེ་ཡི་ནུས་པས་དེ་ནས་ཉིན་རེ་བཞིན་དུ་སྔ་དྲོའི་དུས་ཀྱི་ཚེ་ད། ཁོང་གིས་བཟོད་པ། སྦྱོར་ལམ་བཟོད་པ་ཐོབ། དེ་ནི་འགྲོ་བ་ཐམས་ཅད་སྒྲོལ་བ་ཞེས་པའི་ཏིང་ངེ་འཛིན་རྒྱུད་ལ་སྐྱེས། ཏིང་ངེ་འཛིན་དེ་ཐོབ་ནས་འགྲོ་བ་ཐམས་ཅད་སྒྲོལ་བའི་ཏིང་ངེ་འཛིན་ལ་གནས་པའི་སྒོ་ནས་ད་ཟེར་ཨ། དེ་ནི་ཉིན་རེ་བཞིན་དུ་རེད། ད་ཉི་མ་རེ་རེ་བཞིན་དུ། སྔ་དྲོའི་དུས་ཀྱི་ཚེ། སེམས་ཅན་བྱེ་བ་བརྒྱ་སྟོང་རེ། ཞོགས་ཀས་གཅིག་ལ་རེད་ད། སེམས་ཅན་བྱེ་བ་བརྒྱ་སྟོང་རེ་འཇིག་རྟེན་པའི་སེམས་ལས་བྲལ་ཏེ་བཟོད་པ་ལ་མ་བཀོད་ཀྱི་བར་དུ་ཟས་ཟ་བར་མི་བྱེད་དོ། ཞོགས་ཀས་ཞོགས་ཇ་མཆོད་ཀྱི་མེད་པར་དང་པོ་ཉིད་ལ་སེམས་ཅན་ལ་ཕན་པ་སྒྲུབ། སེམས་ཅན་བྱེ་བ་བརྒྱ་སྟོང་གཅིག་སྦྱོར་ལམ་བཟོད་པ་ལ་གནས་ཐུབ་པ་ཅིག་བཟོས་ཚར་དུས་གཞི་ནས་གསོལ་ཇ་མཆོད་ཀྱི་ཡོད་པ་རེད། ཧང་སང་ཡ་མ་རེད་པས། འོ་ད་བྱས་ཙང་ཀ། དེ་འདྲའི་ཅིག་གི་དེ་གནང་དགོས་པ་རེད། བཟོད་པ་ལ་མ་བཀོད་ཀྱི་བར་དུ་ཟས་ཟ་བར་མི་བྱེད་དོ། ཉི་མ་ཕྱི་དྲོའི་ཚེ་ཡང་ཟེར་ཡང་ཉིན་གུང་རྒྱབ་ལོགས་ལ་ག་རེ་གནང་དགོས་ལབ་ན། ཉི་མ་ཕྱི་དྲོའི་ཚེ་ཡང་དེ་ཙམ་རེ་འགོད་པར་བྱེད་དོ་ཟེར་དུས་སེམས་ཅན་པའི་བརྒྱ་སྟོང་བྱེ་བ་བརྒྱ་སྟོང་ཨ་ནི་འཇིག་རྟེན་པའི་སེམས་ལས་གྲོལ་ནས་ཨ་ནི་ཕ་གིའི་ཆོས་ལ་ཡང་འགོད་ཀྱི་ཡོད་རེད། འདུག་སེ་བྱས་ནས་དེ་ཙམ་རེ་འགོད་པར་བྱེད་དོ། དེ་འདྲ་ཡིན་པ་ཡིན་ཙང་ད་གིན་ཡ་གི་བུ་མོ་ཡེ་ཤེས་ཟླ་བ་མིང་ཡིན་པ། དེ་བསྒྱུར་བྱས་ནས་ད་མིང་འདི་བསྒྱུར་ནས་རོ། དེ་འདྲའི་གནང་བ་ཡིན་ཙང་དེ་ནས་སྔར་གྱི་མིང་དེ་ཟེར་དུས་བུ་མོ་ཡེ་ཤེས་ཟླ་བ་ཞེས་པའི་མིང་དེ་བསྒྱུར་ནས་ སྒྲོལ་མ་ཞེས་བྱ་བར་གྱུར་ཏོ། ད་དེ་རེད་དོ། ད་རྗེ་བཙུན་སྒྲོལ་མ་ག་འདྲས་ཆགས་འདུག་ད། སྒྲོལ་མ་ཟེར་ཡ་དེ་ཆགས་སྟངས་དེ། ཞོགས་ཀས་སྔ་དྲོ་རེ་རེ་ལ་སེམས་ཅན་བྱེ་བ་བསྐལ་པ་བྱེ་བ་བརྒྱ་སྟོང་མང་པོ་ཨ་ནི་ཅིག་གིས་འཇིག་རྟེན་པའི་སེམས་ལས་སྒྲོལ་བར་བྱས་ནས་ཆོས་ལ་བཀོད། ཉིན་གུང་རྒྱབ་ལ་དེ་ནང་བཞིན་གྱི་བཀོད། དེ་འདྲས་བྱས་ནས་ཉི་མ་ཉི་མ་ཕེབས་པ་ཡིན་ཙང་ཨ་ནི་མཚན་ཁོ་རང་བསྒྱུར་ནས་མཚམས་མེད་ཀྱི་སྒྲོལ་མ་ཟེར་ཅིག་འོ་དེ་འདྲས་ཅིག་མཚན་ཐོབ་ཐང་ཁོ་རང་ཞེ་པོ་རེད་ཤག་སྒྲོལ་མ་ཞེས་བྱ་བར་གྱུར་ཏོ་བྱས། དེ་ནས་དེ་བཞིན་གཤེགས་པ་རྔ་སྒྲས་ཀྱང་། ད་དེ་བཞིན་གཤེགས་པ་རྔ་སྒྲས་ཀྱིས་ཨ་ནི་ག་རེ་གསུངས་འདུག་ཟེར་ན། ཇི་སྲིད་བླ་ན་མེད་པའི་བྱང་ཆུབ་མངོན་དུ་བྱེད་པ་དེ་སྲིད་དུ་མིང་ལྷ་མོ་སྒྲོལ་མས་མཚན་པ་འབའ་ཞིག་ཏུ་འགྱུར་བར་ལུང་བསྟན་ཏོ། ད་སྒྲོལ་མ་ཞེས་པའི་ཚིག་དེའི་མཚན་དེ་བཏགས་མཁན་དེ་དེ་བཞིན་གཤེགས་པ་རྔ་སྒྲས་བཏགས་གནང་འདུག་བ། ད་དེ་བཏགས་ནས་ད་དུང་ལུང་བསྟན་ནས། ད་ལྟ་འདི་དུས་སྦྱོར་ལམ་བཟོད་པ་རེད་བ། སྦྱོར་ལམ་བཟོད་པ་ལ་གནས་པའི་བུ་མོ་ཡེ་ཤེས་སྒྲོལ་མ་ལ་སྒྲོལ་མ། བུ་མོ་ཡེ་ཤེས་ཟླ་བ་ལ་སྒྲོལ་མ་ཞེས་མཚན་གསོལ་ནས་ཨ་ནི་ད་དུང་ལུང་བསྟན། དུས་དེ་ནས་བཟུང་སྟེ་མ་འོངས་པ་ཨ་ནི་བས་ད་ལྟ་བུ་མོ་འདི་སངས་མ་རྒྱས་ཀྱི་བར་དུ་སྐྱེ་བ་མང་པོ་ལེན་གྱི་རེད་དེ། སྐྱེ་བ་ག་བ་ལེན་ན་ཡང་སྒྲོལ་མ་སྒྲོལ་མ་ཞེས་པའི་མཚན་མཉམ་དུ་ཡོད་བསྡད་མཁན་གཅིག་རྐྱང་རྐྱང་ཆགས་ཀྱི་རེད། འོ་དེ་འདྲས་ལུང་བསྟན་འདུག་འོ་ཡ། དེ་ནས་དེ་བཞིན་གཤེགས་པ་རྔ་སྒྲས་ཀྱང་ཇི་སྲིད་བླ་ན་མེད་པའི་བྱང་ཆུབ་མངོན་དུ་བྱེད་པ་དེ་སྲིད་དུ་མིང་ལྷ་མོ་སྒྲོལ་མས་མཚན་པ་འབའ་ཞིག་ཏུ་འགྱུར་བར་ལུང་བསྟན་ཏོ། དེ་ནས་བསྐལ་པ་བི་བུ་ཏ་རྣམ་པར་རྒྱལ་བ་ཞེས་བྱ་བ་ལ། ད་ཡང་བསྐལ་པ་མང་པོ་ཅིག་ཕྱིན་པའི་གཞུག་གུ་ལ་བུ་ཏ་རྣམ་པར་རྒྱལ་བ་ཞེས་བྱ་བའི་བསྐལ་པ་དུས་ཚོད་ཅིག་སླེབས་པ་རེད། དེ་འདྲའི་གི་དུས་ཚོད་ལ་ག་རེ་བྱུང་བ་རེད་ཟེར་ན། དེ་བཞིན་གཤེགས་པ་དོན་ཡོད་གྲུབ་པ་ཟེར་ཅིག་བྱུང་ཤག་དེ་འདྲའི་གི་དེ་བཞིན་གཤེགས་པ་དོན་ཡོད་གྲུབ་པ་ཟེར་དེ་ད་འོད་དཔག་མེད་ཀྱི་རིགས་ཀྱི་ཆགས་ཀྱི་ཡོད་རེད་བ། དེ་གི་ཨ་ནི་དྲུང་དུ་ག་རེ་གནང་འདུག་ཟེར་ན། ཕྱོགས་བཅུའི་ཞིང་རབ་འབྱམས་ཐམས་ཅད་ཀྱི། སེམས་ཅན་རྣམས་ལ་ཉེ་བར་འཚེ་བ་ཐམས་ཅད་སྲུང་ཞིང་སྐྱོབ་པར་དམ་བཅས་པ་རེད་བ། ཕྱོགས་བཅུ་ན་བཞུགས་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཅིག་གི་དེ་ནི་འཚེ་བ་མེད་པ། སེམས་ཅན་ཐམས་ཅད་ཀྱི་ཉེ་བར་འཚེ་བ། ཨ་ནི་དཀའ་ངལ་ག་རེ་ཡོད་ན་ཡང་དཀའ་ངལ་དེ་ལས་ངས་སྲུང་གི་ཡིན་བྱས་ནས་ཉེ་བར་འཚེ་བ་ཐམས་ཅད་སྲུང་བ་དང་། སེམས་ཅན་སྲུང་བ་དང་སེམས་ཅན་དེ་དག་ཐམས་ཅད་ལ་སྐྱོབ་ཀྱི་ཡིན་བྱས་ནས་ཡང་དམ་བཅའ་ཅིག་གནང་འདུག་བ། དམ་བཅས། བདུད་ཐམས་ཅད་རྣམ་པར་འཇོམས་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ད་དེ་ནས་ཡང་རྗེ་བཙུན་མ་འཕགས་མ་སྒྲོལ་མས་སྐབས་དེ་དུས་ད་བྱང་ཆུབ་སེམས་དཔའ་རེད་བ། བདུད་ཐམས་ཅད་རྣམ་པར་འཇོམས་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ད་སྙོམས་པར་ཞུགས་པས་བསྐལ་པ་92བར་དུ། ད་བསྐལ་པ་རེད་ད་ཉི་མ་དགུ་མ་རེད་ད། བསྐལ་པ་92བར་དུ། ཉིན་རེ་བཞིན་དུ་འགྲོ་བའི་གཙོ་བོ་བྱེ་བ་བརྒྱ་སྟོང་འབུམ་ཕྲག་རེ་བསམ་གཏན་ལ་ཡང་དག་པར་བཀོད། འགྲོ་བ་རྣམས་ཀྱི་ནང་ནས་ཅིག་བསོད་ནམས་ཆེ་བ་ཆེ་བ་ཆེ་བ་དེ་འདྲས་ཚང་མ་གང་ལྟར་བསམ་གཏན་ལ་ཡང་བཀོད་པ་རེད་གསུངས་སོ། བསམ་གཏན་ལ་ཡང་དག་པར་བཀོད། དགོང་དག་ག་རེ་གནང་གི་འདུག་ཟེར་ན། ནུབ་རེ་བཞིན་ཞི་འགྱུར་གྱི་བདག་པོ་སྟེ། བདུད་བྱེ་བ་བརྒྱ་སྟོང་རེ་བཏུལ་ས། བྱས་ཙང་ད་གིན་དཔའ་མོ་ཟེར་རེད། དཔའ་མོ་ཟེར་དུས་བདུད་འཇོམས་པ་གསུངས་སོང་བ། ད་བདུད་འཇོམས་མཁན་དེ་དེ་དང་འབྲེལ་བ་འདུག་བ། དགོང་དག་རེ་རེ་ལ། དགོང་དག་རེ་རེ་ལ་མཚན་དགོང་དག་རེ་རེ་ལ་ཞི་འགྱུར་གྱི་བདག་པོ། ཞི་འགྱུར་དབང་བྱེད་ཀྱི་བདག་པོ། ཨ་ནི་བདག་པོ་སྟེ། བྱས་ནས་ད་བདུད་དགའ་རབ་དབང་ཕྱུག་ཟེར་གྱི་ཡོད་རེད་བ། འོ་དེ་འདྲས་ཀྱིས་ཨ་ནི་མཚོན་པའི་ཨ་ནི་ཞི་འགྱུར་གྱི་བདག་པོ་བདུད་དགའ་རབ་དབང་ཕྱུག་གིས་མཚོན་པའི་བདུད་བྱེ་བ་བརྒྱ་སྟོང་རེ་ཨ་ནི་བཏུལ་བ་རེད། བཏུལ་བས་སྒྲོལ་མ་བྱས། ད་བྱས་ཙང་ཀ་ཁོང་ལ་མིང་བཞི་རག་གི་འདུག་བ། གོང་དུ་བཤད་པའི་གི་ཡོན་ཏན་དེ་འདྲས་ཀྱི་ཐོག་ནས་སྒྲོལ་མ་ཟེར་གཅིག་གདུང་མ་ཟེར་གཉིས། ཨ་ནི་མྱུར་མ་ཟེར་གྱི་གསུམ། དཔའ་མོ་ཞེས་པ་གི་མཚན་བཞི། འོ་དེ་མཚན་དེ་ཐོབ་པ་རེད། དེ་གནང་ཡིན་ཙང་འགྲིག་སོང་ཨ། སྒྲོལ་མ་གདུང་མ་མྱུར་མ་དཔའ་མོ་ཞེས་མཚན་དུ་བཏགས་སོ། དེ་ནས་བསྐལ་པ་ཐོགས་པ་མེད་པ་ཡང་དེ་གཞུག་གུ། བསྐལ་པ་ཐོགས་པ་མེད་པ་ཟེར་གྱི་ཡང་དུས་ཚོད་ཅིག་སླེབས་དགོས་རེད། དུས་ཚོད། བསྐལ་པ་ཐོགས་པ་མེད་པ་ཞེས་བྱ་བ་ལ། ཞེས་བྱ་བ་ལ། དགེ་སློང་དྲི་མ་མེད་པའི་འོད་ཀྱི་སྣང་བ་ཞེས་བྱ་བ། ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་སྙིང་རྗེ་ཆེན་པོའི་འོད་ཟེར་གྱིས་མངོན་པར་དབང་། དེ་བསྐུར་ཡོང་དུས་དེ་ཉིད་འཕགས་པ་སྤྱན་རས་གཟིགས་སུ་གྱུར། ད་གིན། ག་རེ་ཟ། དགེ་སློང་དྲི་མ་མེད་པའི་འོད་ཟེར་གྱི་སྣང་བ་ཟེར་སྦྱོར་བ། འོ་དེ་ལ་ སངས་རྒྱས་ཐམས་ཅད་ཀྱིས་དབང་བསྐུར་ཡོང་དུས་དགེ་སློང་དྲི་མ་མེད་པ་འོད་ཟེར་གྱི་སྣང་བ་དེ་སྤྱན་རས་གཟིགས་ལ་གྱུར་བ་རེད་ཅེས། དེ་ཉིད་ཨ་ནི་སྤྱན་རས་གཟིགས་སུ་གྱུར་ལ། དེའི་ཚེ་དེ་བཞིན་གཤེགས་པ་རིགས་ལྔ་ལ་སོགས་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས། སླར་ཡང་མཁྱེན་པའི་ཡེ་ཤེས་ཀྱི་ངོ་བོར་གྱུར་པ་འོད་ཟེར་ཆེན་པོས་དབང་བསྐུར་བས་ད་གསན་ཨ། ད་གིན་གྱི་སྤྱན་རས་གཟིགས་ལ་གྱུར་ཟིན་པ་དེ་ལ་སླར་ཡང་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་འོད་ཟེར་ཆེན་པོས་དབང་བསྐུར། དེ་བསྐུར་བ་ཡིན་དུས་འོད་ཟེར་སྔ་ཕྱི་གཉིས་ཟེར་དུས་ད་གིན་འོད་ཟེར་ཐེངས་མ་གཉིས་བྱུང་སོང་བ། འོད་ཟེར་སྔ་མ་དང་འོད་ཟེར་སྔ་མ་དང་། འོད་ཟེར་སྔ་ཕྱི་གཉིས་དེ་ཡབ་ཡུམ་དུ་གྱུར། འོད་ཟེར་སྔ་ཕྱི་གཉིས་དེ་མཁྱེན་སོང་ང་། དགེ་སློང་དྲི་མ་མེད་པའི་འོད་ཀྱི་སྣང་བ་ཞེས་བྱ་བར་ཕྱོགས་བཅུ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་སྙིང་རྗེ་ཆེན་པོའི་འོད་ཟེར་གྱི་དབང་བསྐུར་དུས་འོད་ཟེར་གཅིག་ཡང་ད་ག་རང་ལ་ཨ་ནི་མཁྱེན་པའི་ཡེ་ཤེས་ཀྱི་ངོ་བོར་གྱུར་པ། མཁྱེན་པའི་ཡེ་ཤེས་ཀྱི་ངོ་བོར་གྱུར་པ་འོད་ཟེར་ཆེན་པོའི་དབང་བསྐུར། ད་དོན་དག་མདོར་བསྡུ་ན་སྙིང་རྗེའི་འོད་ཟེར་གཅིག་དང་མཁྱེན་པའི་འོད་ཟེར་གྱི་གཉིས་དེ་རེད། བྱས་ཙང་རྗེ་བཙུན་སྒྲོལ་མ་མཁྱེན་བརྩེ་གྱི་ངོ་བོ་ཡིན་ལབ་ཡས་ཀྱི་རྒྱུ་མཚན་དེ། དེ་ཚོ་གཅིག་ཤེས་དགོས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་བརྩེ་བའི་འོད་ཟེར་སྙིང་རྗེ་གི་འོད་ཟེར་གཅིག་དེ་ནས་མཁྱེན་པའི་འོད་ཟེར་གཅིག་གཉིས། དེ་གཉིས་ལ་འོད་ཟེར་ཡབ་ཡུམ་ལབ་པ་རེད། དེ་འདྲའི་གི་འོད་ཟེར་ཡབ་ཡུམ་དུ་གྱུར་པ་འདྲེས་པ་ལས་ལྷ་མོ་སྒྲོལ་མར་གྱུར་ཟེར་དེ་རེད་པ་ད། བྱས་ཙང་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་ཉེར་ལེན་གྱི་རྒྱུ་གཅིག་དེ། སངས་རྒྱས་ཐམས་ཅད་ཀྱི་མཁྱེན་པ་དང་བརྩེ་བ་འོད་ཟེར་གྱི་རྣམ་པ་ལ་ཡོད་བསྡད་པ་དེ་འདྲེས་པ་ལ་བརྟེན་ནས་རྗེ་བཙུན་སྒྲོལ་མ་བྱུང་རེད་གསུང་གི་འདུག་བ། འོ་དེ་རེད། རྗེ་བཙུན་མ་འཕགས་མ་སྒྲོལ་མར་གྱུར་ཏེ། དེ་ནས་གཞི་ནས་ད་གིན་ཕ་གིའི་དཔེ་ཆ་ནང་ལ་ཡང་ག་རེ་གསུངས་འདུག་འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི་གེ་སར་བྱ་བ་ལ་ནི་བྱུང་མ་ཟེར་དུས་ཞལ་རས་ནས་བྱུང་བའི་བཟོ་འདྲ་ཞིག་འདུག་བ། ད་ལྟ་ལོ་རྒྱུས་འདི་ནང་ལ་ཐུགས་ཀ་ནས་བྱུང་བ་བཟོ་འདྲ་ཞིག་འདུག་འོད་ཟེར་སྔ་ཕྱི་གཉིས་ཡབ་ཡུམ་དུ་གྱུར་པ་འདྲེས་པ་ལྷ་མོ་སྒྲོལ་མར་གྱུར་ཏེ། སྤྱན་རས་གཟིགས་ཀྱི་ཐུགས་ཀ་ནས་བྱུང་། ཐུགས་ཀ་ནས་བྱུང་ནས། བྱུང་ནས་སངས་རྒྱས་ཐམས་ཅད་ཀྱི་དགོངས་པ་བསྐང་བ་དང་། སེམས་ཅན་རྣམས་འཇིགས་པ་ཆེན་པོ་བརྒྱད་དང་16ལས་སྐྱོབ་པར་མཛད་དོ། མཛད་དོ། དེ་ནས་བསྐལ་པ་བཟང་པོ་བསྐལ་པ་བཟང་པོ་ཆེན་པོ་ཞེས་བྱ་བ་ལ། མི་གཡོ་དབུགས་དབྱུང་གི་སྐབས་ནས་འབྱུང་བ་ལྟར་བསྟན་ནོ། དེ་ནས་བསྐལ་པ་ཨ་སངྒ་ཞེས་པ་ལ་ཕྱོགས་བཅུ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དབང་བསྐུར་བས་སངས་དབང་བསྐུར། ད་དང་པོ་ཉིད་ལ་ད་གིན་རྗེ་བཙུན་སྒྲོལ་མ་དེ་གྲུབ་སོང་ཨ། ད་དེ་འདྲ་གི་རྗེ་བཙུན་སྒྲོལ་མ་ལ་བསྐལ་པ་ཨང་ཀ་ཞེས་པ་ལ། བསྐལ་པ་ཨ་སངྒ་ཞེས་པ་ལ་ཕྱོགས་བཅུ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དབང་བསྐུར་ནས། ད་རྗེ་བཙུན་སྒྲོལ་མ་དེ་ག་རེ་ཆགས་རེད་ལབ་ན། སངས་རྒྱས་ཐམས་ཅད་བསྐྱེད་པའི་ཡུམ་དུ་གྱུར་ཏོ་ཟེར། བྱས་ཙང་ཀ་རྒྱལ་ཡུམ་ལབ་རེད་དེ་རེད། རྒྱལ་ཡུམ་སྒྲོལ་མ། རྒྱལ་བ་ཟེར་དུས་སངས་རྒྱས་རེད་བ། སངས་རྒྱས་ཐམས་ཅད་བསྐྱེད་པའི་ཡུམ་ཡིན་པས་ན་རྒྱལ་ཡུམ་ཟེར་ནས་ད་མཚན་དེ་ཨ་ནི་བྱུང་བ་རེད། རྒྱལ་ཡུམ་དུ་གྱུར་ཏོ། དེ་དག་ནི་སྔོན་ཐོག་མ་མེད་པའི་དུས་སོ་ཟེར། ད་སྔོན་ཐོག་མ་མེད་པའི་དུས་ལ་རྗེ་བཙུན་འཕགས་མ་སྒྲོལ་མའི་ལོ་རྒྱུས་དེ་དེ་འདྲ་རེད། ད་དེ་ནས་བཟུང་སྟེ་ད་ད་ལྟ་བར་དུ་སེམས་ཅན་གྱི་དོན་རྣམ་པ་སྣ་ཚོགས་པ་བྱེད་པའི་ལོ་རྒྱུས་མཐའ་མེད་པ་ཅིག་ཡོད་རེད་གསུང་གི་ཡོད་རེད། འགྲིག་སོང་བ། འོ་ད་དེ་ཡིན་རྗེས་ཀྱི་ད་ལྟ་རྩ་ཚིག་འདི་ལ་ཡང་ཏག་ཏག་འདྲ་ཅིག་འདུག་བ། ག་རེ་ག་རེ་ཆགས་སོང་བ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི་གེ་སར་བྱ་བ་ལས་ནི་བྱུང་མ། འོ་ད་དེ། འོ་ད་དེ་གི་དེ་འགྲིག་པ་བྱེད། ད་དེ་ནས་རྒྱབ་ལོགས་ལ་ཡར་གཟིགས་ཡ། ད་དེ་རྒྱབ་ལོགས་ས་བཅད་གཉིས་པ་ལ་གཉིས། ད་གཉིས་པ་དེ་ག་རེ་ཡིན་གོ། གཉིས་པ། སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ་ཟེར་དེ་རེད། ལོ་རྒྱུས་ཀྱི་སྒོ་ནས་བསྟོད་པ་དེ་ཚར། ད་སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ་དེ། གཉིས་པ་སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ་དེ་ལ། གཉིས། གཉིས་པ་ལ་གཉིས། ལོངས་སྐུའི་རྣམ་པའི་སྒོ་ནས། ད་དེ་ཚོ་ཡག་པོ་འདུག་བ། སངས་རྒྱས་ཀྱི་སྐུ་ལ་ཡ་ཨ་ནི་ལོངས་སྐུ། ཨ་ནི་སྤྲུལ་སྐུ། ཨ་ནི་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ་དེ་འདྲ་ཡོད་རེད་བ། ད་དེ་ཚོ་གང་ལ། གཉིས་པ་ལ་ལོངས་སྐུའི་རྣམ་པའི་སྒོ་ནས་བསྟོད་པ་དང་། ཆོས་སྐུའི་རྣམ་པའི་སྒོ་ནས་བསྟོད་པའོ། དང་པོ་ལ་གཉིས་བྱས་ད། ལོངས་སྐུའི་རྣམ་པའི་སྒོ་ནས་བསྟོད་པ་ལ་ཡང་གཉིས། ཞི་བའི་རྣམ་པའི་སྒོ་ནས་བསྟོད་པ། ཁྲོ་བོའི་རྣམ་པའི་སྒོ་ནས་བསྟོད་པའོ། དང་པོ་ལ་དྲུག་ཞལ་མདངས་གསལ་ཞིང་འོད་ཟེར་འཕྲོ་བའི་སྒོ་ནས་བསྟོད་པ། སྐུ་མདོག་ཕྱག་མཚན་དང་རྒྱུའི་སྒོ་ནས་བསྟོད་པ། རྒྱལ་བ་དང་རྒྱལ་སྲས་ཀྱིས་གུས་པར་བསྟེན་པའི་སྒོ་ནས་བསྟོད་པ། མི་མཐུན་ཕྱོགས་གནོན་པའི་སྒོ་ནས་བསྟོད་པ། འཇིག་རྟེན་པའི་ལྷ་ཆེན་པོ་རྣམས་ཀྱིས་བཀུར་བའི་སྒོ་ནས་བསྟོད་པ། ཕ་རོལ་འཇོམས་པའི་སྒོ་ནས་བསྟོད་པ་ཟེར་དྲུག་རེད། ད་འདི་ནང་ནས་དང་པོ་དེ་ཡིན་ད། དང་པོ་ག་རེ་རེད་འདུག་ཞལ་མདངས་གསལ་ཞིང་འོད་ཟེར་འཕྲོ་བའི་སྒོ་ནས་བསྟོད་པ་ཟེར་དེ་རེད། ད་དེ་ལ། དང་པོ་རྩ་བ་ལུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པ་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ། དེ་རེད་འདུག་བ། ད་འདི་གི་དོན་དག་དེ། དང་པོ་ནི་ཕྱག་འཚལ་ལོ། ཕྱག་འཚལ་གྱི་ཡིན། སྐྱབས་སུ་འགྲོ་གི་ཡིན། སུ་ལ་ཟེར་དུས་གང་ལ་ན། སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པ་ཟེར་ཏེ་དཔེ་བཀོད་རྒྱུ་རེད་འདུག་བ། དཔེར་ན་ང་རང་ཚོ་དུས་བཞི་གི་ནང་ནས་སྟོན་ཁ་གི་དུས་སུ་ནམ་མཁའ་དེ་ཚོ་སྔོ་ཐིང་ཐིང་ཡོད་རེད། དེ་འདྲའི་གི་སྐབས་ཀྱི་ཟླ་བ་དེ་དཔེ་གསལ་པོ་ཡོད་རེད། དབྱར་ཁ་དང་དཔྱིད་ཀ་དགུན་ཁ་གི་ཟླ་བ་ལས་སྟོན་ཀའི་ཟླ་བ་དེ་གསལ་ལ་ཡོད་རེད། དེ་འདྲ་ཡིན་ཙང་སྟོན་ཀའི་ཟླ་བ་དཔེ་ལ་བཀོད་ནས་སྟོན་ཀ་ཡི་ཟླ་བ་བྱས། ཀུན་ཏུ་གང་བ་བརྒྱ་ནི་ཞེས་པའི་ཚིག་འདི་གས་ཡང་ཟླ་བ་ལ་ཚེས་པ་1་གི་ཟླ་བ་ཚེས་པ་2་ཀྱི་ཟླ་བ་མང་པོ་ཡོད་རེད་བ། སྟོན་ཀའི་ཟླ་བ་ཡིན་པ་ལ་ཚེས་པ་15འི་ཟླ་བ་དེ་ཟླ་བ་ཆ་ཚང་བ་རེད་བ། དེ་ཡིན་ཙང་ཀུན་ཏུ་གང་བ་ཟེར་དེ་རེད། ཀུན་ཏུ་གང་བ་ཟེར་དུས་ཟླ་བ་ཆ་ཚང་བ་དེ་བྱས། བརྒྱ་ནི་བརྩེགས་པ་ཟེར་དུས་སྟོན་ཀའི་ཟླ་བ་ཡིན་པ་དེ་ཡང་ཚེས་པ་15འི་ཟླ་བ་ཆ་ཚང་བ་ཡིན་པ་ཡིན་པ་ལ་དེ་འདྲའི་ཟླ་བ་དེ་འདྲའི་བརྒྱ་ཐམ་པ། བརྩེགས་ན་ད་དཀར་བའི་སྒང་ལ་དཀར་ར་དཀར་བའི་སྒང་ལ་དཀར་ར་ཞེ་པོ་ཅིག་གི་སེར་པོ་དང་དཀར་པོ་ཡོད་རེད་བ། འོ་དེ་ཡིན་ཙང་གང་བ་བརྒྱ་ནི་བརྩེགས་པ་ལྟ་བུ་ཟེར་ནས་བརྩེགས་པ་ལྟ་བུའི་གདུང་ཞིང་མཛེས་པའི་ཞལ་མ། ད་དེ་རྗེ་བཙུན་སྒྲོལ་མ་21་གི་ནང་གི་དཀར་མོ་སྒྲོལ་མ་དཀར་པོ་གི་རྣམ་པ་ཡོད་མཁན་དེ་ལ་བསྟོད་ཀྱི་འདུག་བ། བྱས་ཙང་ཁོང་གི་ཞལ་རས་དེ་སྒོར་སྒོར་ཡོད་རེད། དཀར་པོ་ཡོད་རེད་གསུངས། ཀུན་ཏུ་གང་བ་ཞལ་མ། ད་དེ་ནི་འདི། འོ་ན། དེ་འདྲའི་གི་ཞལ་རས་དེ་ཨ་ནི། ཞལ་རས་དེ་གི་ལྟ་སྟངས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ཞལ་ལས་སྐར་མ་སྟོང་ཕྲག་ཚོགས་པ་ལྟ་བུའི་འོད་ཟེར་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ་ཟེར་དུས། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་ཟེར་ཏེ་དཔེ་རེད་འདུག་བ། དེ་འདྲའི་གི་རྗེ་བཙུན་སྒྲོལ་མ་དཀར་མོ་དེ་གི་ཞལ་རས་དེ་ལྟ་སྟངས་དེ་ག་འདྲ་ཡོད་རེད་ལབ་ན། ཡ་གི་སྟོན་ཀའི་ཟླ་བ་ལ་ཨ་ནི་ཅིག་གི་སྐར་མ་དེ་འདྲའི་སྟོང་ཕྲག་མང་པོ་ཤར་ན་ཆེམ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 ་བྱས་ནས་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་ནང་བཞིན་ཁོང་གི་ཞལ་རས་ནང་ལ་དེ་འདྲའི་གི་ལྟ་སྟངས་དེ་ཡོད་རེད་ཟེར། སྐར་མ་སྟོང་ཕྲག་ཚོགས་པ་ལྟ་བུའི་འོད་ཟེར་རྣམས་ཀྱིས་རབ་ཏུ་ཕྱེ་བ་དེ་གསལ་བར་བྱས་པས། འོད་རབ་ཏུ་འབར་དེ་ཉིད་དེ་འདྲ་ཅིག་ཡོད་རེད། འོ་དེ་ལ་ཕྱག་འཚལ་གྱི་ཡིན་བྱས་ནས་ད་སྒྲོལ་མ་སྤྱི་དེ་བྱེ་བྲག་གཅིག་བྱས་ནས་ཕྱིན་ཚར་སོང་། ད་འདི་གཞུག་གུ་དེ་ལ་གཉིས་པ་ནི། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་ཀྱི། པདྨས་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཟེར་ནས་ད་འདི་བྱས། དེའི་འགྲེལ་པ་དེ་ལ། ད་ཡང་སྒྲོལ་མ་21་གི་ནང་ནས་སྒྲོལ་མ་ཨ་ནི་གཞན་གཉིས་པ་གཅིག་ལ་ཕྱག་འཚལ་གྱི་ཡིན། ཕྱག་འཚལ་ལོ། ད་ཡི་གེ་སྒྲོལ་མ་གི་སྤྲུལ་པ་ཡིན་ཙང་སྒྲོལ་མ་རང་རེད། ཕྱག་འཚལ་ལོ། གང་ལ་ན་ད། གསེར་ལྟར་མཛེས་ཤིང་ཟེར་དུས་ཕྱག་འཚལ་གསེར་སྔོ་ལབ་ཡ་གི་གསེར་དེ་ང་རང་ཚོ་གསེར་ཟེར་དེ་རེད། སེར་པོ་གི་གསེར་དེ་སྐད་ཆ་མ་རེད། ད་ང་ཚོ་གསེར་ཟེར་གྱི་རེད་བ། རིན་པོ་ཆེ་གི་རིགས་གསེར་ཟེར་རོ། དེ་ནང་བཞིན་གྱི་མཛེས་ཤིང་བྱས། ཁ་དོག་གི་ཆ་ནས་ཅུང་ཟད་སྔོ་བ། མཛེས་ཤིང་ཅུང་ཟད་སྔོ་བ་བྱས། ཆུ་ནས་སྐྱེས་ཀྱི་པདྨ་ཟེར་དུས་ཆུ་སྐྱེས་ཀྱི་པདྨ་ཟེར་དགོས་རེད། ཆུ་ནས་སྐྱེས་པའི་པདྨ་བྱས། པདྨས། ཕྱག་ནི་ཟེར་དུས་ཕྱག་གཡོན་པ་ནི་རྣམ་པར་བརྒྱན་མ་ཟེར་དུས་ཕྱག་གཡོན་ལ་མེ་ཏོག་པདྨ་ཡོད་པ་ཞེས་པའི་དོན་བྱས། འོ་ད་དེ་འདྲའི་གི་རྗེ་བཙུན་སྒྲོལ་མ་དེ་རྒྱུ་གང་ལ་བརྟེན་ནས་བྱུང་བ་རེད་ལབ་ན། ཕར་ཕྱིན་དྲུག་ལ་བརྟེན་ནས་བྱུང་རེད་གསུང་ཡ་དེ་ལ་རྒྱུ་བྱས། སྦྱིན་པ་དང་བརྩོན་འགྲུས་དང་བྱས། སྦྱིན་པ་བརྩོན་འགྲུས་བྱས། དཀའ་ཐུབ་ཞེས་པ་དེ་སྐབས་འདིར་དཀའ་ཐུབ་ལབ་ཡ་དེ་ཚུལ་ཁྲིམས་ལ་གོ་དགོས་འདུག་བ། དེ་ཡིན་ཙང་སྦྱིན་པ་དང་བརྩོན་འགྲུས་དང་དཀའ་ཐུབ་སྟེ་ཚུལ་ཁྲིམས་བྱས། གསུམ་བྱས། འདི་ནང་ལ་སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་ཞེས་པའི་ཞི་བ་དེ་ཤེས་རབ་ལ་གོ་དགོས་འདུག་བ། ཞི་བ་དེ་ཤེས་རབ་བྱས། དེ་ནས་བཟོད་པ་བསམ་གཏན་ཁ་ཁོ་རང་ནང་ཡོད་རེད། བཟོད་པ་དང་བསམ་གཏན་མངོན་སུམ་དུ་སྤྱོད་ཡུལ་དུ་བྱས་པ་ལས་བྱུང་བ་ཉིད་མ་ལའོ། བྱུང་བ་ཉིད་ཟེར་དུས་བྱུང་བ་ཡིན་མཁན། མ་ཟེར་དུས་བུད་མེད་ཀྱི་རྣམ་པ་ཡིན་ཙང་ལྷ་མོའི་རྣམ་པ་ཡིན་ཙང་མ་བྱས་ནས། འོ་ད་དོན་དག་མདོར་བསྡུས་ན། རྒྱུ་སྦྱིན་སོགས་ཕར་ཕྱིན་དྲུག་ལ་བརྟེན་ནས་བྱུང་བཞག་པའི་རྗེ་བཙུན་མ་འཕགས་མ་སྒྲོལ་མ་གསེར་ལྟར་མཛེས་ཤིང་ཆུ་སྐྱེས་ཀྱི་པདྨའི་ཆར་རྣམ་པར་རྒྱས་པའི་བརྒྱན་པ་ཡིན་མཁན་གྱི་སྒྲོལ་མ་དེ་ལ་ཨ་ནི་ཕྱག་འཚལ་ལོ། འོ་ད་འདི་གསུངས་རེད། ད་དེ་ནི་འདིའི་གཞུག་གུ་དེ་ལ། གསུམ་པ་ནི། ཕྱག་འཚལ་ལོ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བའི་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་ཟེར། རྩ་བ་བྱས་ལུང་བྱས། ད་འདི་གི་བཤད་པ་དེ་ལ་འགྲེལ་བཤད་དེ་ལ། ཕྱག་འཚལ་ལོ། ད་ཕྱག་འཚལ་གྱི་ཡིན། སུ་ལ་ཟེར་དུས། དེ་བཞིན་གཤེགས་པའི་གཙུག་ཏོར་ན་ཟེར་དུས། བྱས་ཙང་རྗེ་བཙུན་སྒྲོལ་མ་དེ་པའི་རྒྱལ་བ་ཐམས་ཅད་ཀྱི་ཡུམ་ཡིན་པ། རྒྱལ་བ་ཐམས་ཅད་ཀྱི་སྤྱི་གཙུག་ལ་བཀུར་གྱི་འདུག་ང་རང་ཚོའི་གི་པའི་དད་པ་བྱེད་ས་གི་བླ་མ་པའི་སྤྱི་གཙུག་ལ་བཀུར་བ་ནང་བཞིན་རྒྱལ་བ་སངས་རྒྱས་རྣམས་ཀྱི་སྤྱི་གཙུག་ལ་བཀུར་གྱི་འདུག་རྗེ་བཙུན་སྒྲོལ་མ་དེ་འདུག་དེ། ཕྱག་འཚལ་ལོ། གང་ལ་ན། དེ་བཞིན་གཤེགས་པའི་གཙུག་ཏོར་ན་བྱས་ཡོད་དེ་བ། ཨ་ནི་དེ་བཞིན་གཤེགས་པའི་གཙུག་ཏོར་ལ་སུ་ཡོད་རེད། རྗེ་བཙུན་སྒྲོལ་མ་ཡོད་རེད། ཨ་ནི་རྗེ་བཙུན་སྒྲོལ་མ་དེ་དེ་བཞིན་གཤེགས་པའི་གཙུག་ཏོར་ན་བཞུགས་ནས་ག་རེ་གནང་གི་ཡོད་རེད་ལབ་ན། མི་མཐུན་ཕྱོགས་མཐའ་ཡས་པ་ལས་རྣམ་པར་རྒྱལ་བར་སྤྱོད་ཅིང་བཞུགས་མ། དེར་ད་དཔེ་དེ་རྒྱལ་བ་རྣམས་ཀྱི་ཨ་ནི་འཕྲིན་ལས་སྒྲུབ་པ་ལ་བར་ཆད་གང་དང་གང་ཡོད་པ། མི་མཐུན་ཕྱོགས་སྐྱོན་ཐམས་ཅད་གང་ཡོད་པ་ཐམས་ཅད་ཕར་ཨ་ནི་སེལ་ནས་ག་ད་དེ་ལས་སྐྱོབ་སྟེ་དེ་ལས་ཕར་ཨ་ནི་དེ་བྱས་ནས། མི་མཐུན་ཕྱོགས་མཐའ་ཡས་ལས་རྣམ་པར་རྒྱལ་བར་སྤྱོད་ཅིང་བཞུགས་ཡོད་རེད། བཞུགས་མ། དེའི་སྒང་ལ། རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་ག་འདྲ་ཅིག་རེད་ལབ་པ་ཡིན་ན། སྤྱིར་བཏང་བྱས་ན་སངས་རྒྱས་ཚར་རེད། ཡིན་ན་ཡང་། ཁོང་ཨ་ནི་སྐབས་རེ་སངས་རྒྱས་ཀྱི་སྤྱི་གཙུག་ལ་བཀུར་ཡས་ཀྱི་རྒྱལ་ཡུམ་ད་རེད་དེ། སྐབས་རེ་རྒྱལ་ཡུམ་རྗེ་བཙུན་མ་སྒྲོལ་མ་ཁོང་རང་སངས་རྒྱས་དེ་དང་དེ་གི་སྲས་ཀྱི་རྣམ་པ་ལ་ཕེབས་ནས། དཔེར་ན་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་འདྲ་བོ་སྲས་ཀྱི་རྣམ་པ་ལ་ཕེབས་ནས་ཡང་བཞུགས་ཀྱི་ཡོད་རེད་གསུང་ཡ་དེ་ལ། རྒྱལ་བར་སྤྱོད་ཅིང་བཞུགས་མ། ས་བཅུ་མ་ལུས་པའི་ངོ་བོ་ཕ་རོལ་ཏུ་ཕྱིན་པ་བཅུ་ཐོབ་པས་ཟེར་དུས། ས་བཅུ་ཐོབ་པ་ཕར་ཕྱིན་བཅུ་ཐོབ་བསྡད་པ་བྱས། དེ་འདྲའི་གི་ཐོབ་བསྡད་མཁན་གྱི་རྒྱལ་བའི་སྲས་ཟེར་དུས་ས་བཅུ་བྱང་ཆུབ་སེམས་དཔའ་རེད་བ། བྱས་ཙང་ཀ་རྗེ་བཙུན་སྒྲོལ་མ་སྐབས་རེ་སྐབས་རེ་ཁོང་སངས་རྒྱས་ད་རེད་དེ། སྐབས་རེ་སྐབས་རེ་ས་བཅུ་བྱང་ཆུབ་སེམས་དཔའི་གི་ཚུལ་མཛད་ནས་རྣམ་པ་མཛད་ནས་བཞུགས་ཀྱི་ཡོད་རེད་ལ། ཕ་རོལ་ཕྱིན་པ་བཅུ་ཐོབ་པའི་རྒྱལ་བའི་སྲས་ཀྱིས། རྒྱལ་བའི་སྲས་ཀྱིས། ཨ་ནི་ཨ་ལས་མ་རེད་དགོངས་དག་ད་འདི་རེད་འདུག་ད། སྤྱིར་བཏང་བྱང་ཆུབ་སེམས་དཔའ་ས་བཅུ་པའི་རྣམ་པ་མཛད་ནས་མཛད་པ་ད་ཡོད་ད་ཡོད་རེད། ཡིན་ན་ད་ལྟ་དེ། ཁོང་སངས་རྒྱས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྤྱི་གཙུག་ནང་ལ་ཕྱོགས་ལས་རྣམ་པར་རྒྱལ་བའི་ཚུལ་དུ་བཞུགས་པ་མ་ཟད། ས་བཅུ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་སྤྱིར་བཏང་གི་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་ས་དང་པོ་གཉིས་པ་ད་ཡིན་ད་ཡིན། བྱང་ཆུབ་སེམས་དཔའི་ནང་ནས་ཚད་མཐོ་ཤོས། ས་བཅུ་བྱང་ཆུབ་སེམས་དཔའ་འདི་ཚོ་གིས་ཡང་ཨ་ནི་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཨ་ནི་དད་ཅིང་གུས་པ་བསྟེན་དེ་འདྲ་གནང་གི་ཡོད་རེད། དེ་རེད། ས་བཅུ་མ་ལུས་པའི་ངོ་བོ་ཕ་རོལ་ཏུ་ཕྱིན་པ་བཅུ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཤིན་ཏུ་བསྟེན་པ་ད་བླ་མ་འདྲ་བོ་ཆགས་ཀྱི་ཡོད་རེད། ཤིན་ཏུ་བསྟེན་པ་ལའོ་བྱས། ད་དེ་ནས་འདི་ག་རེ་ཡིན་པ། ས་བཅད་བྱས་ཨ། ས་བཅད་གསུམ་པ་དེ་ག་རེ་ཡིན་པ། ས་བཅད་དང་པོ་ག་རེ། ཞལ་མདངས་གསལ་ཞིང་འོད་ཟེར་འཕྲོ་བའི་སྒོ་ནས་བསྟོད་པ། ས་བཅད་གཉིས་པ། སྐུ་མདོག་ཕྱག་མཚན་དང་རྒྱུའི་སྒོ་ནས་བསྟོད་པ་བྱས། ས་བཅད་གསུམ་པ། རྒྱལ་བ་དང་རྒྱལ་སྲས་ཀྱིས་གུས་པར་བསྟེན་པའི་སྒོ་ནས་བསྟོད་པ། ཏག་ཏག་རེད་ཤག་རྒྱལ་བ་སངས་རྒྱས་ཀྱིས་ཡང་གུས་ཞབས་བྱས། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཡང་རྗེ་བཙུན་སྒྲོལ་མ་ལ་གུས་ཞབས་བྱེད་ཀྱི་ཡོད་རེད་ཟེར་ནས་ད་དེ་གསལ་པོ་བྱུང་སོང་། ད་དེ་ནས་བཞི་པ། མི་མཐུན་ཕྱོགས་གནོན་པའི་སྒོ་ནས་བསྟོད་པ་ཟེར་ཏེ། བཞི་པ་ནི། ཕྱག་འཚལ་ལོ། ཕྱག་འཚལ་གྱི་ཡིན། སུ་ལ་གང་ལ་ན། གསུང་། ཞལ་ནས་མར་གསུང་། ཏུཏྟཱ་ར་ཞེས་སོགས་ཀྱི་སྔགས་ཕྲེང་ལས་འཕྲོས་པའི་འོད་ཟེར་དང་། ཐུགས་སྟོང་ཉིད་སྙིང་རྗེས་མཚོན་པའི་ཧཱུྃ་གི་ཡི་གེ་སྒྲ་ཡིས་བྱས་ནས། ཡི་གེ་ཡི་སྒྲ་ཡིས། སྒྲ་ཡིས། འདོད་ཁམས་པའི་འགྲོ་བ་ལྔ་དང་། ཕྱོགས་ཏེ་གཟུགས་ཁམས་དང་། ནམ་མཁའ་སྟེ་གཟུགས་མེད་ཁམས་ཐམས་ཅད་ཨ་ནི་གང་མ། འཇིག་རྟེན་བདུན་པོ་སྐུ་ཡི་ཞབས་ཀྱིས་མནན་ཏེ་འགྲོ་བ་དེ་ཀུན་ལུས་པ་མེད་པར་དབང་དུ་འགུགས་པར་ནུས་མ་ལའོ། འོ་ད་དེ་རེད། ད་འདི་ག་རེ་ཟེར་དགོས་ལབ་ན། རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན། ཨ་ནི་རྗེ་བཙུན་སྒྲོལ་མ་འདི་ཨ་ནི་ག་འདྲ་ཅིག་གི་རྣམ་པ་མཛད་ཀྱི་ཡོད་རེད་ལབ་ན། མི་མཐུན་ཕྱོགས་གནོན་པའི་རྣམ་པ་མཛད་ཀྱི་ཡོད་རེད། མི་མཐུན་ཕྱོགས་གནོན་པའི་རྣམ་པ་མཛད་སྟངས་ག་རེ། ཞལ་ནས་ཨ་ནི་པའི་ཏུཏྟཱ་ར་ཞེས་པའི་སྒྲ་གྲགས་པ། ཧཱུྃ་ཞེས་པའི་སྒྲ་གྲགས་པ། འོ་དེ་འདྲས་བྱས་ནས་ཏུཏྟཱ་ར་དང་ཧཱུྃ་བྱས་ནས་ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཟེར་དེ་ལ། ཕྱག་འཚལ་ཏུཏྟཱ་ར་ཧཱུྃ། བྱས་ཧཱུྃ། ཡི་གེ་བྱས། ད་དེ་ནས་འདོད་དང་ཟེར་དུས་འདོད་ཁམས་རེད་འདུག་བ། འདོད་དང་མཆོག་དང་ཟེར་དུས་མཆོག་དེ་གཟུགས་ཁམས་རེད་འདུག་བ། འདོད་དང་མཆོག་དང་། ནམ་མཁའ་ཟེར་དེ་གཟུགས་མེད་ཁམས་རེད་འདུག་བ། དོན་དག་མདོར་བསྡུས་ན་ཁམས་གསུམ་ལ་ཟེར་འདུག་བ། འདོད་དང་མཆོག་དང་ནམ་མཁའ་གང་མ་ཞེས་པ་དེ་ཁམས་གསུམ་གྱིས་བསྡུས་པའི་སེམས་ཅན་ཚང་མ་ལ་གོ་གི་འདུག་བ། གཟུགས་མེད་ཁམས་ཐམས་ཅད་གང་མ། དེ་འདྲའི་གི་ཨ་ནི་འཇིག་རྟེན་བདུན་པོ། འཇིག་རྟེན་བདུན་པོ་ཟེར་དུས་ད་གིན་འགྲོ་བ་ལྔ་བྱས། འགྲོ་བའི་ཐོག་ནས་སྐད་ཆ་བཤད་ན་འགྲོ་བ་ལྔ་ནང་ལ་འགྲོ་བ་རིགས་དྲུག་ག་འདུས་ཚར་རེད། འགྲོ་བ་ལྔ་བྱས། དེའི་སྒང་ལ་ཨ་ནི་ག་རེ་ཟ། གཟུགས་དང་གཟུགས་མེད་བྱས་ནས་བརྩིས་པའི་བདུན། དེ་བདུན་པོ་ལ་འཇིག་རྟེན་བདུན་པོ་ལབ་པ་རེད། འཇིག་རྟེན་བདུན་པོ་སྐུ་ཡི་ཞབས་ཀྱིས་མནན་ཏེ་ཟེར་དུས་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་ཞབས་ཀྱིས་འཇིག་རྟེན་བདུན་པོ་མར་མནན་ནས། འགྲོ་བ་དེ་ཀུན་ལུས་པ་མེད་པར་ཟེར་དུས་འགྲོ་བ་རིགས་དྲུག་གི་སེམས་ཅན་ལ་དབྱེ་བ་ཁྱོན་ནས་མེད་པ། གཅིག་ཀྱང་མ་ལུས་པ། ལུས་པ་མེད་ཟེར་དུས་ཁ་ཤས་ཡར་བརྩེ་བ་བྱས་ནས་ཉར། ཁ་ཤས་མར་བློས་བཏང་ཡོད་པ་དེ་འདྲས་མ་ཡིན་པ། འགྲོ་བ་སེམས་ཅན་ཐམས་ཅད་ལ་གཅིག་གྱུར་གྱི་ཐོག་ནས་གཅིག་ཀྱང་མ་ལུས་པ། ལུས་པ་མེད་པར་ཨ་ནི་དབང་དུ་འགུགས་པར་བྱེད་ཀྱི་ཡོད་རེད། འོ་ད་དེ་རེད། དབང་དུ་འགུགས་པར་ནུས་པ་ཡོད་མཁན་གྱི་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་བྱས། འགུགས་པར་ནུས་མ་ལའོ་བྱས། ད་དེ་ནས་ལྔ་པ། འཇིག་རྟེན་པའི་ལྷ་ཆེན་པོ་རྣམས་ཀྱིས་བཀུར་བའི་སྒོ་ནས་བསྟོད་པ་བྱས་ནས་དེ་རེད། བྱས་ཙང་ཀ་རྗེ་བཙུན་མ་འཕགས་མ་སྒྲོལ་མ་ཡི་དམ་བསྟེན་ན། བདུད་དང་གདོན་འདྲེ་དེ་འདྲས་དམན་པ་དེ་ཚོ་གི་གནོད་པ་སྐྱེལ་ཡ་ཕར་བཞག་འཇིག་རྟེན་གྱི་ལྷ་མཐུ་ཆེན་དབང་ཕྱུག་དང་ཨ་ནི་གཅིག་གི་དེ་ང་རང་ཚོ་ག་ནེ་ཤ་ཟེར་ཡ་འདྲ་བོ་དང་གཅིག་ཚངས་པ་ཟེར་ཡ་འདྲ་བོ་བརྒྱ་བྱིན་འདི་ཚོ་གིས་གནོད་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ད་ལྟ་དེ་རེད་བ། འཇིག་རྟེན་པའི་ལྷ་ཆེན་པོ་རྣམས་ཀྱིས་བཀུར་བའི་སྒོ་ནས་བསྟོད་པ་བྱས་པ་འདི། ལྔ་པ་ནི། ཕྱག་འཚལ་ལོ། ཕྱག་འཚལ་གྱི་ཡིན། སྐྱབས་སུ་འགྲོ་གི་ཡིན། སུ་ལ་གང་ལ་ན། དེ། ཤར་གྱི་བརྒྱ་བྱིན་དང་ཟེར་དུས་ལྷ་ཆེན་ལྷ་ཆེན་པོ། བརྒྱ་བྱིན་བྱས། ཤར་དང་ལྷོ་ལ་ཡོད་པའི་མེ་ལྷ་ཟེར་གཉིས་བྱས། སྟེང་གི་ཚངས་པ་ཟེར་གསུམ་བྱས། ནུབ་དང་བྱང་ལ་ཡོད་པའི་རླུང་ལྷ་སོགས། སྣ་ཚོགས་དབང་ཕྱུག་སྟེ་བྱས་ནས་དེ་འདྲའི་གི་བའི་ད་དབང་ཕྱུག་དབང་ཕྱུག་གི་ནུས་པ་ཡོད་བསྡད་པའི་ལྷ་ཡི་ཚོགས་ཐམས་ཅད་བྱས། དབང་ཕྱུག་སྟེ། དེ་འདྲའི་གི་ལྷ་འདི་ཚོ་ཁོ་རང་ཚོ་རྗེ་བཙུན་སྒྲོལ་མ་ལ་ཡ་ཨ་ནི་ཞེད། རྗེ་བཙུན་སྒྲོལ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་མཐུ་སྟོབས་ལ་ཨ་ནི་བའི་ཅིག་གི་དད་པ་དང་གུས་པ་ཡོད་པའི་ཐོག་ནས་ཁོང་ཚོ་གིས་རྗེ་བཙུན་སྒྲོལ་མ་ལ་བསྟེན་བསྡད་ཡོད་རེད། རེད་སོང་། མཆོད་པ་ཕུལ་གྱི་ཡོད་རེད། བྱས་ཙང་ཁོང་ཚོ་གིས་མཆོད་པ་ཕུལ་གྱི་ཡོད་པ་ཡིན་ཙང་སོ་སོ་གིས་རྗེ་བཙུན་སྒྲོལ་མ་ཡི་དམ་བསྟེན་ནས་ཡོད་པ་ཡིན་ན་ཁོང་ཚོ་གིས་གནོད་ཐུབ་མ་རེད་ཟེར་བ་རེད། གཙོ་བོ་རྣམས་ཀྱིས་མཆོད་མ་བྱས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ་རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ་འགྲིག་སོང་བ། ད་དེ་གཞུག་དེ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ་ཟེར་དེ་གི་ད་དམན་པ། དབང་ལྡན་གྱི་འཁོར་འབྱུང་པོ་དང་གཅིག་སྲིན་པོའི་འཁོར་རོ་ལངས་དང་གཉིས། བརྒྱ་བྱིན་གྱི་འཁོར་དྲི་ཟ་དང་གསུམ་དེ་རྣམས་དང་། ལུས་ངན་གྱི་འཁོར་གནོད་སྦྱིན། དེ་འདྲས་ཀྱི་ཚོགས་དེ་ཚོ་གིས་ཡང་ཨ་ནི། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་མདུན་ནས་བསྟོད་པ་ཞེ་པོ་ཅིག་ཕུལ་གྱི་ཡོད་རེད། དེ་ཕུལ་གྱི་ཡོད་ཙང་ང་རང་ཚོས་རྗེ་བཙུན་སྒྲོལ་མ་ཡི་དམ་བསྟེན་ན་དེ་ཚོ་གིས་ཡང་གནོད་ཐུབ་ཡོད་མ་རེད། ལུས་ངན་གནོད་སྦྱིན་ཚོགས་ཀྱིས་ཀྱང་མདུན་ནས་བསྟོད་མ་ལའོ་ཟེར། ད་དེ་ནས་དྲུག་པ། དྲུག་པ་དེ་ག་རེ་རེད་འདུག་ཕ་རོལ་འཇོམས་པའི་སྒོ་ནས་བསྟོད་པ་ཟེར་དེ་རེད། ཕ་རོལ་འཇོམས་པའི་སྒོ་ནས་བསྟོད་པ་དྲུག་པ་ནི། ཕྱག་འཚལ་ལོ། ད་ཡང་སྐྱབས་སུ་འགྲོ་གི་ཡིན། གང་ལགས་ན། ཞལ་ནས་ཕ་རོལ་འཇོམས་བྱེད་ཀྱི་སྒྲ་ཏྲཀ་ཏྲ་ཅེས་དང་། ད་རྗེ་བཙུན་སྒྲོལ་མའི་གི་ཞལ་ནས་ཕ་རོལ་གཞན་འཇོམས་པར་བྱེད་པའི་གི་ཨ་ནི་སྔགས་ཀྱི་སྒྲ་ཏྲཀ་ཟེར་དེ་འདྲའི་ཨ་ནི་ཞལ་ནས་ཐོན་གྱི་ཡོད། ཏྲཀ་ཅེས་བྱ་བ་དང་། ཡང་འགྱེལ་བྱེད་ཀྱི་སྒྲ་ཕ་རོལ་པོ་གི་དཔེར་ན་ཅིག་གཟུགས་པོ་ཚུར་སྦྱར་བསྡད་ཡོད་ན་གཟུགས་པོ་ཕར་གས་འགྲོ་ཡ། དེ་འདྲ་དེ་གདུག་པ་ཅན་དེ་འདྲས་ཀྱི་ད་ལུས་ལ་སོགས་པ་འགས་པར་བྱེད་པའི་སྒྲ། འགྱེལ་བྱེད་ཀྱི་སྒྲ་ཕཊ་ཟེར་མཁན་འདྲ་བོ། ཡིན་རྒྱུ་ཕཊ་ཟེར་དུས་དགའ་རབ་ཕར་གཡུག་བྱེད་ཀྱི་འདུག་བ། བྱས་ནས་འགྱེལ་བྱེད་ཀྱི་སྒྲ་ཨ་ནི་ཕཊ་ཀྱིས་བྱས། ཕ་རོལ་གྱི་བསམ་སྦྱོར་ངན་པའི་འཁྲུལ་འཁོར་རབ་ཏུ་འཇོམས་མ། ད་དོན་དག་མདོར་བསྡུས་ན་འཁྲུལ་འཁོར་ཟེར་ནས་ཅ་ལག་འདྲ་བོ་དེ་འདྲས་ཕ་གི་ཅིག་ཁ་སང་མེ་ཤུགས་འཕུར་མདའ་འདྲ་བོ་མདའ་དང་གྲི་མདུང་འདྲ་བོ་དེ་འདྲས་ཚུར་གཞུ་ཡས་ད་ག་ཡོད་མ་རེད་དེ། གཙོ་བོ་ག་རེ་རེད་ལབ་ན་བསམ་སྦྱོར་ངན་པ། བསམ་བློ་ངན་པ་བཏང་ནས་ལས་ཀ་གནོད་ཡས་ཀྱི་ལས་ཀ་བྱེད་ཡས་དེ་ཚོ་ལ་བསམ་སྦྱོར་ངན་པའི་འཁྲུལ་འཁོར་ལབ་པ་རེད། དཔེར་ན་ང་ཚོ་མཐུ་བཏང་ཟེར་འདྲ་བོ་དེ་འདྲའི་ལབ་ཡ་ཡོད་རེད་བ། འོ་དེ་ལ་སོགས་པ་རེད། ད་དེ་ལ་སོགས་པ། མི་གཞན་གྱི་བསམ་སྦྱོར་བསམ་པ་ངན་པ་སྦྱོར་བ་ངན་པའི་གི་ཨ་ནི་ཚུར་གནོད་པ་སྐྱེལ་ཡ་གི་རིགས་ཡོངས་རྫོགས་ཨ་ནི་ག་རེ་ལ་བརྩི་གི་ཡོད་རེད། འཁྲུལ་འཁོར་ཟེར་ཏེ། ཕ་རོལ་འཁྲུལ་འཁོར་ཟེར་ཏེ་དེ་རེད། དེ་ཚོ་ཚང་མ་རྗེ་བཙུན་སྒྲོལ་མས་ཀྱིས་སྐད་ཅིག་ཉིད་ལ་འཇོམས་ཐུབ་ཀྱི་ཡོད་རེད། འཁྲུལ་འཁོར་རབ་ཏུ་འཇོམས་མ། ད་རྗེ་བཙུན་སྒྲོལ་མ་ད་ལྟ་འདི་རྗེ་བཙུན་སྒྲོལ་མ་གི་ནང་ནས། ཨ་ནི་དབུས་ཀྱི་སྒྲོལ་མ་དེ་མ་རེད་བ། དབུས་ཀྱི་སྒྲོལ་མ་དེ་གཡོན་བསྐུམ་གཡས་བརྐྱང་ཡོད་རེད་བ། ད་ད་ལྟ་དེ་སྒྲོལ་མ་21གི་ནང་ལ་གཡས་བསྐུམ་གཡོན་བརྐྱང་ཞུ་མཁན་ཅིག་ཡོད་པ་འདྲ། དེ་ཙམ་དེ་གཡས་བསྐུམ་ཞབས་གཡས་པ་ཡར་བསྐུམ། གཡོན་བརྐྱང་། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས། གཡས་བསྐུམ་གཡོན་བརྐྱང་པའི་ཞབས་ཀྱིས་བྱད་མ་དང་རྦད་འདྲེ་སོགས་ཟེར་ནས་ད། ཅེས་གནོད་བྱེད་ཀྱི་དགྲ་བོ་ཨ་ནི་དེ་འདྲའི་འདྲ་མི་འདྲ་འདུག་བ། དེ་འདྲ་ཡི་བྱད་མ་དང་རྦད་འདྲེ་ལ་སོགས་པས་རང་ལ་གནོད་པ་སྐྱེལ་མཁན་ཚང་མ་མནན་ཟེར་ཏེ་ཕར་གཟི་བརྗིད་མནན་པར་བྱས་པ། འཇོམས་པར་བྱས་པ་མནན་ཏེ། ད་དེ་འདྲའི་གི་རྗེ་བཙུན་སྒྲོལ་མ་དེ་སྐུ་ལས་ཡེ་ཤེས་ཀྱི་མེ་འབར་གྱི་ཡོད་རེད། དེ་ཡིན་ཙང་སྐུ་ལས་ཡེ་ཤེས་ཀྱི་མེ་འབར་ཞིང་འཁྲུགས་པ་དང་། ཤིན་ཏུ་འབར་བའི་སྒོ་ནས་ད་རྗེ་བཙུན་སྒྲོལ་མའི་གི་སྐུ་ལས་འོད་ཟེར་ཡེ་ཤེས་ཀྱི་མེ་འབར་ནས། མེ་དེ་གིས་ཨ་ནི་དེ་འདྲའི་གི་གནོད་བྱེད་ཀྱི་དེ་ཚོ་བྲལ་ཏེ་ཚང་མ་ཕར་ཚིག་འགྲོ་གི་ཡོད་པ་འདྲ་འདུག་བ། འོ་དེ་འདྲ་ཡིན་པ་ཙང་ཤིན་ཏུ་འབར་བས་ཐལ་བ་ནང་བཞིན་བསྲེག་མ་ལའོ་ཟེར། ཕྱག་འཚལ་སྐྲ་བཅས་བྱ་དང་ཕག་གི་ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུགས་པ་ཤིན་ཏུ་འབར་མ། འོ་ད་དོན་དག་འདི་རེད། ད་འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ་ན། ད་རིང་ཁྲིད་མཚམས་འདི་དེ་བཞག་ད་ལྷག་མ་དེ་སང་ཉིན་ཁྲིད་རྒྱུ་ཡིན།